ང་རང་ཚོའི་གི་ད་མཁས་དབང་བོད་མི་མང་གི་སྤྱི་འཐུས་ར་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་མཆོག་ཆིབས་བསྒྱུར་གནང་བ་རེད། ཨ་ནི་དེའི་ཆིབས་བསྒྱུར་གནང་རྒྱུ་དེ་ལ་མི་མང་པོ་ཞེ་པོ་ཅིག་གི་སེམས་ལ་དགའ་སྣང་སྤྲོ་སྣང་བྱས་ནས་མཇལ་ཁ་ཡོང་། བཀའ་མོལ་གནང་། སྐུ་པར་མཉམ་དུ་བསྐྱོན། ཨ་ནི་ཚོགས་པ་མ་འདྲ་མ་འདྲ་གི་ག་ས་ལ་ཅིག་གདན་འདྲེན་འདྲ་བོ་ཅིག་ཞུས། ད་མི་བཟང་པོ་ཡིན་ན་གདན་འདྲེན་ཞུ་གི་རེད་བ། གོ་བློ་བཟང་ཕན་བདེ་མཆོག་འདྲ་བོ་ཅིག་ཡིན་ནའི་དངོས་གནས་ཨ་རི་ལ་ཡོད་ཤེས་རིང་ང་ལ་རྦད་ཁོ་ར་ད་བྲེལ་བ་ཚ་བོ་འདྲ་བོ་ཅིག་ཆགས་པ་རེད། ཡིན་ན་ཡང་ག་བ་ལ་ཆིབས་བསྒྱུར་གནང་དང་ཕར་ཚུར་ཕེབས་རོགས་གནང་ཕར་ཕེབས་རོགས་གནང་ལབ་ནས་ལགས་སོ་ལགས་སོ་ལབ་ནས་དངོས་གནས་བོད་དང་བོད་མི་མང་བོད་སྤྱི་ལ་བསམ་བློ་བཏང་ནས་ག་བ་ལ་ཐེབས་དགོས་ཡོད་ནའི་ཆིབས་བསྒྱུར་གནང་ས་ཆིབས་བསྒྱུར་གནང་གི་འདུག་བ། འདི་ང་ཚོ་ཚང་མས་ཀྱིས་དངོས་གནས་བྱས་ན་རྗེས་སུ་ཡི་རང་བྱེད་དགོས་ཡ་རེད། འདི་ལ་དཔའ་བའི་གི་ང་ཚོ་བདེན་པ་རྒྱབ་ལོག་མི་མང་ཚོས་ཀྱི་ཨ་ནི་དེ་ཚོ་ང་ཚོ་དགའ་བོའི་ངང་ནས་བཀྲམ་ཡོད་རེད་ར། ད་སྤྱི་ཚོགས་དྲ་རྒྱ་ནང་ལ་དེ་ཚོ་དེ་དངོས་གནས་གོ་བློ་བཟང་ཕན་བདེ་མཆོག་འདྲ་བོ་བྱས་ན་བོད་མི་མང་གི་རེ་བ་ཅིག་ཆགས་བསྡད་ཡོད། ད་ངེད་ཀྱི་ལབ་བྱས་ན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ནས་ད་རྡོ་རྗེ་ཕ་ལམ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ཁོང་རྣམ་པ་ག་བ་ལ་ཕེབས་ནས་ཅིག་གོ་འདི་གི་ཅིག་ག་ལབ་དགོས་རེད། ངོ་དེབ་ནང་བཀྲམ་མེད་ཡིན་ནའི་རེད། ཨ་ནི་དགོངས་དག་ད་ལྟ་ལེན་ཐུབ་ས་མ་རེད། དགོངས་དག་ཨ་ནི་ཡུ་ཊུབ་ནང་བཀྲམ་མེད་ཡིན་ནའི་རེད། ང་ཚོས་བཀྲམ་གྱི་རེད། ད་ཨ་རི་ལ་བཞུགས་མཁན་འཁྲིས་ལ་ཡོད་རྒྱུ་དེ་ཚོ་ནི་མཇལ་ཁ་ཐེབས་ཤག་ཟུར་ལ་ལེན་སླེབས་ཀྱི་འདུག་ཐུག་ག་འགྲོ་ཡིན་ད་གསུང་གི་འདུག་ར། སེམས་པ་དཔེ་དགའ་གི་འདུག་ཞུ་ཡ་ཡིན་ར། ཨ་ནི། དེ་འདྲའི་གི་དུས་ཚོད་ལ་ང་ཚོས་གི་སྐད་ཆ་བཤད་དགོས་ཡ་དེ་ཚོ་བཤད་ཀྱི་རེད། བི་ཌིའོ་བཀྲམ་དགོས་ཡ་དེ་ཚོ་བཀྲམ་གྱི་རེད། ཨ་ནི་གཞན་པ་ང་ཚོ་གང་བྱུང་མང་བྱུང་དེ་འདྲ་བཤད་བསྡད་ཀྱི་མ་རེད་ར། བྱས་ཙང་ང་ཚོ་མྱ་ངན་མ་རེད་ད་ཟེར་བ་འདི་གཅིག་ཞུ་ཡ་ཡིན་ར། འདིའི་སྔོན་ལ་སྤྱི་འཐུས་གྲོས་ཚོགས་སྐབས་སུ་ད་ལྟའི་གི་སྤྱི་ཟླ་3པའི་དེ་ནང་ལ་ཅིག་བཤད་དགོས་ཡ་དེ་ཚོ་བཤད་ཡོད་རེད། ཨ་ནི་ཟླ་ཉིན་ལོ་གི་སྤྱི་ཟླ་9པའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་ཟང་ངེ་ཟིང་ངེ་འདྲ་མ་འདྲ་བྱུང་རྒྱུ། ང་ཚོའི་བདེན་པ་རྒྱབ་ལོག་གི་མི་མང་རྣམ་པ་ལ་ཅིག་མཐོང་ཆུང་བཏང་བ། ཅིག་ཧམ་བཤད་བྱས་པ། ཅིག་རྒྱ་མི་གུང་ཁྲན་ཏང་གིས་བོད་ལ་བོད་མི་རྣམ་པ་ལ་སྡུག་པོ་བཏང་བ་ནང་བཞིན་དེ་བཙན་བྱོལ་རྡ་རམ་ས་ལ་ལ་སྡུག་པོ་བཏང་ཡ་གི་འབད་བརྩོན་བྱས་པ་རེད། དེ་ཚོའི་གི་གནས་ཚུལ་དེ་ཚོ་གལ་ཆེན་པོ་བྱས་ནས་ཛ་དྲག་པོ་ཡིན་དུས་ང་དང་ང་འདྲ་བའི་གི་མི་སྣ་རྣམ་པ་ཡིས་སྤྱི་ཚོགས་དྲ་རྒྱ་ནང་ལ་གང་མང་མང་གི་ཐོན་གྱི་རེད། ཐོན་ཡ་འདི་དཀྲུག་ཤིང་རྒྱག་ཡ་དང་མ་རབས་བཤད་ཡ་དང་སྐྱག་རྫུན་བཤད་ཡ་དེ་འདྲ་མ་རེད་ར། ང་ཚོ་ཐོན་དུས་ཙམ་པ་ལ་ང་ཚོ་བདེན་པ་འདི་བཀྲམ་ཡ་དེ་ར། We want to show the truth to the people ར། བདེན་པ་དེ་མིག་སྟོན་ཡ་ཆེད་དུ་ར། བདེན་པ་ལབ་ཡ་དེ་མིག་སྟོན་ཡ་དེ་ནི་མི་མང་ཅིག་བ་ཚ་ལ་ཁ་ལ་ལས་བསྡད་རྒྱུ་ཡ་ལས་མེད་མ་ལས་མེད་བསྡད་རྒྱུ་དེ་ཚོ་ནི་གཉིད་སད་ཡ་གི་རེ་བ་ཅིག་ཡོད་རེད་བསམ་ནི་རེད་ར། འདི་ཅིག་ནག་པོའི་རིགས་སུ་གྱུར་བ་ལ་ཅིག་ང་ཚོ་དུས་ཚོད་བེད་དྲགས་ནས་བཤད་རྒྱུ་དེ་འདྲ་མ་རེད། ང་ཚོ་དེ་མི་རེ་བ་ཡོད་ས་བདེན་པ་རྒྱབ་ལོག་གི་མི་རྣམ་པ་བྱས། དེ་ནས་ད་དུང་ཕར་ཕྱོགས་བ་ཚ་ལ་ཁ་ལ་ལས་བསྡད་རྒྱུ་དེ་ཚོ་ལ་ཅིག་སེམས་ཤུགས་འདྲ་བོ་ཅིག་སྤར་ཐུབ་རེད་བསམ་ནས་ང་ཚོ་དུས་ལ་དཔག་པའི་གི་ཤར་ཤར་ཐོན་གྱི་རེད། ཨ་ནི་སྐྱག་རྫུན་མང་པོ་བཤད་རྒྱུ་དེ་འདྲ་ཡིན་པ་ཡིན་ན་ང་ཚོས་ཀྱི་སྐྱག་རྫུན་འདི་བཤད་མཁན་སུ་ཡིན་ན། ཨ་ནི་འདི་བར་ལ་ལས་ཀ་བྱེད་མཁན་སུ་ཡིན་ན། ཨ་ནི་འདི་བར་ལ་ཁེ་བཟང་ལེན་མཁན་སུ་ཡིན་ན། ཨ་ནི་འདི་གི་ཇུས་འདེང་མཁན་དེ་སུ་ཡིན་ན། ཨ་ནི་རྐུབ་བཀྱག་ག་རེ་དོན་དག་ལ་རྩོད་རྒྱག་གི་འདུག་དེ་ཚོ་ཚང་མ་ང་ཚོས་ཀྱི་ཉམས་ཞིབ་བྱས་ནས་སྐད་ཆ་བཤད་དགོས་རེད་ར། དཔེར་ན་ཆ་བཞག་ན་ད་ངས་ལོ་ད་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་མ་ཉེས་ཁ་གཡོག་བྱེད་རྒྱུ་དང་དེ་ཚོ་སྐད་ཆ་ཛ་དྲག་པོ་མ་རབས་ཧམ་བཤད་ཀྱི་གནས་ཚུལ་དེ་འདྲ་ཡིན། མི་མང་ཚོ་གིས་མཐོང་བྱེད་དུས་དེ་ཚོ་ལ་ང་ཚོ་མིག་བཙུམ་བསྡད་ནས་ཁ་བཙུམ་བཙུམ་སོ་སོའི་ལྟོ་གོས་རང་ལ་བསམ་བློ་བཏང་ནས་འདུག་སེ་བྱས་བསྡད་བསྡད་མ་རེད་ཞུ་ཡ་ཡིན་ར། དེ་དུས་ང་ཚོ་ལངས་དགོས་མཁན་གྱི་ཚང་མས་ལངས་ཡོད་རེད། ཨ་ནི་བདེན་པ་ལ་དགའ་མཁན་ཚང་མས་ཀྱིས་ང་ཚོ་ལ་རྒྱབ་སྐྱོར་གནང་ཡོད་རེད། དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དུས་ལངས་དགོས་ཡའི་རྒྱུ་མཚན་ཅིག་ཡོད་རེད་ར། ཨ་ནི་སྐད་ཆ་བཤད་དགོས་ཡ་གི་དུས་ཚོད་ཅིག་ཡོད་རེད། ལས་ཀ་ག་རེ་བྱེད་དགོས་ཡིན་ན་དེ་ལ་དུས་ཚོད་ཅིག་ཡོད་རེད་ར། ང་ཚོ་ཅིག་གང་བྱུང་མང་བྱུང་བཤད་བསྡད་མཁན་དེ་འདྲས་མ་རེད་ར། བྱས་ཙང་ད་ལྟའི་གི་དུས་ཚོད་ལ་ང་ཚོ་ད་གོ་བློ་བཟང་ཕན་བདེ་མཆོག་ད་ཕ་གི་ལ་ཕེབས་རྒྱུ་དེ་ཚོ་ཚང་མ་ལ་གནས་ཚུལ་མི་མང་རྣམ་པ་གིས་མཁྱེན་གྱི་རེད། ད་ད་ལྟ་ཅིག་ད་དེ་ང་ཚོ་འདུག་བྱས་ནས་དོ་སྣང་བྱས་ནས་བསྡད་ཡོད་རེད་ར། དོ་སྣང་བྱས་ནས་བསྡད་ཡོད་རེད་ལབ་དུས་ཡིན་གཅིག་མིན་གཅིག་ང་ཚོ་ཅིག་ང་ཚོ་ལ་བཤད་ཡ་མེད་པ་དེ་འདྲས་མ་རེད་ཞུ་ཡ་ཡིན། ང་ཚོ་དུས་ལ་དཔག་པའི་གི་ཨ་ནི་ཏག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 ་བཤད་ཀྱི་རེད། འོ་འདི་གཅིག་ཞུ་ཡ་ཡིན་ར། ཨ་ནི་སྤྱིར་བཏང་ནས་ང་རང་ཚོའི་གི་ གནམ་འོག་གི་གསར་འགྱུར་པྲོ་ཌིའུ་སར་ཌའི་རེག་ཊར་ནི་བློ་དགའ་ལགས་ཀྱིས་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་མཆོག་ཨ་ནི་མཇལ་འཕྲད་བྱུང་ནས་བཀའ་མོལ་གནང་ནས་ད་དྲི་བ་དྲིས་ལན་དང་ཅིག་བསམ་ཚུལ་དེ་ཚོ་ཅིག་ཚང་མ་ལོ་བི་ཌིའོ་ཅིག་ནང་ལ་བཏོན་བཞག་ཡོད་རེད། ད་དེ་ལ་ཡང་སྙིང་རྗེ་མི་ནག་ནག་པོ་ད་ནག་ཚོགས་མ་བསགས་རྒྱུ་དེ་ཚོ་བུ་ཚོ་ཞེ་པོ་ཅིག་ཐོག་ནས་ཡང་སྐད་ཆ་འདྲ་མ་འདྲ་དེ་འདྲ་བཤད་ནས་བསྡད་ཀྱི་འདུག་ཨ། འདི་ཐབས་སྐྱོ་བོ་རེད་ཞུ་ཡིན་ར། ད་ད་ནག་རུ་སྐྱོ་དེ་ཚོ་ནས་སྐད་ཆ་བཤད་རྒྱུ་གཅིག་དེ་ཡང་འགྲིག་འདུག་ལབ་ཅིག་ཡོད། འདི་ག་རེ་འགྲིག་འདུག་ལབ་ན་ར། ང་རང་ཚོ་ཁ་བཙུམ་བསྡད་རྒྱུ་དེ་མྱ་ངན་བྱེད་འདུག་ལབ་དེ་ང་ཚོ་བདེན་པ་མེད་ནས་མྱ་ངན་བྱེད་འདུག་དེ་ང་ཚོ་བདེན་པ་ཡོད་རེད། བྱས་ཙང་ང་ཚོ་མྱ་ངན་བྱེད་པ་དེ་འདྲས་མ་རེད་ཟེར་ནས་ཁྱེད་ཚོས་ཀྱི་ད་མྱ་ངན་བྱེད་འདུག་བསམ་ཡས་དེ་གཅིག་བྱས་ན་འགྲིག་སྲིད་པ་ཅིག་རེད། ག་རེ་བྱས་ལབ་ན་ང་ཚོ་བདེན་པ་རྒྱབ་ལོག་གི་མི་མང་རྣམ་པ་ང་ཚོ་ཉི་མ་རྟག་པར་ཞིག་བོད་རྒྱལ་ཁབ་ཆེན་པོའི་གི་དོན་དག་ལ་ཨ་ནི་ག་ལབ་དགོས་རེད། མི་སྣ་165་ལྷག་སྐུ་ལུས་མེར་སྲེག་བཏང་བ་རེད་ར། ཨ་ནི་ཁོང་རྣམ་པ་གི་ཆེད་དུ་ད་མྱ་ངན་བྱེད་དགོས་བྱུང་ར། ང་ཚོའི་གི་འཐབ་རྩོད་ཁོ་རང་རང་བཙན་རེད། ཨ་ནི་བོད་དེ་སོ་སོ་ལག་པ་ལ་ཚུར་ལེན་ཡ་རེད། To restore Tibet's independence ར། ཨ་ནི་དེ་ཡིན་དུས་ཙམ་པ་ལ་ཅིག་མི་སྣ་གྲ་རེ་གྲགས་ཚེ་གྲོངས་ཚར་རྒྱུ་དེ་ཚོ་ལ་མྱ་ངན་བྱེད་དགོས་བྱུང་། ཨ་ནི་ཁྱེད་ཚོ་རྒྱ་མི་རྒྱུག་ཁྱི་ནང་བཞིན་བྱས་ནས་ཨ་ནི་བོད་ནང་ལོགས་ལ་བོད་མི་མང་པོ་ཅིག་རྒྱལ་ཁབ་དོན་དག་ལ་སོ་སོ་སྐུ་ལུས་མེར་སྲེག་བཏང་པ་ཡིན་ནའི་ཁྱེད་ཚོ་གད་མོ་ཤོར་བསྡད་ཡིན་པས། ཁྱེད་རང་ཚོ། ང་དང་ང་འདྲ་བའི་གི་མི་རྣམ་པ་ཉི་མ་རྟག་པར་ཅིག་མྱ་ངན་བྱེད་དགོས་བྱུང་ར། མྱ་ངན་བྱེད་ཀྱི་ཡོད་ས་རེད། སྐད་ཆ་བཤད་མི་འདུག་དེ་འདྲའི་ད་ནག་མོ་ཅིག་གིས་བཀྲམ་བསྡད་འདུག་ལབ་ནི་གནས་ཚུལ་ཅིག་སླེབས་སོང་ར་བ། མྱ་ངན་བྱེད་དགོས་ཡ་གི་རྒྱུ་མཚན་གཅིག་ཡོད་ཞུ་ཡ་ཡིན་ར། འདི་ང་ཚོས་ཀྱི་བོད་མི་མང་པོ་ཅིག་སྐུ་ལུས་མེར་སྲེག་བཏང་ནས་ཨ་ནི་སྐུ་ཚེ་རྫོགས་པ་རེད་ར། བོད་རྒྱལ་ཁབ་ཆེན་པོའི་དོན་དག་ལ་སྐུ་ཚེ་འདི་མཆོད་མེ་ཕུལ་བ་དང་གཅིག་པ་འདྲ་བོ་རེད་ར། ཨ་ནི་བོད་མི་མང་པོ་ཅིག་རྒྱ་མིའི་གུང་ཁྲན་ཏང་གི་ཨ་ནི་བརྙས་བཅོས་བ་ལ་ཅིག་བཙོན་ཁང་ནང་ལོགས་ལ་ལོ་མང་པོ་མྱ་ངན་བྱུང་བ་རེད། མང་པོ་ཅིག་ནི་བཙོན་ཁང་ནང་ལོགས་ལ་གྲོངས་པ་རེད། མང་པོ་ཅིག་ནི་སེམས་ཁམས་ཀྱི་ཐོག་ནས་གྲོངས་རྒྱུ་ཡོད་རེད། ནང་མི་གཅིག་ནང་ལོགས་ནས་མི་མང་པོ་ཅིག་རྒྱ་མི་གིས་བརྙས་བཅོས་བཤད་ནས་ཕར་ཁྲིད་ཚུར་ཁྲིད་དེ་འདྲས་བྱེད་དུས་ཙམ་པ་ལ་ཨ་ནི་དེའི་གི་ནང་མི་ཕེ་མི་ལི་མེམ་བར་གཞན་པ་དེ་ཚོ་སེམས་པ་སྐྱོ་བོ་བྱས་ནས་ཨ་ནི་ཅིག་གྲོངས་རྒྱུ་དེ་འདྲས་བྱུང་གི་རེད། བྱུང་དང་འབྱུང་བཞིན་པ་རེད། དེ་ཡིན་དུས་ཙམ་པ་ལ་ཁོང་རྣམ་པ་གི་ཆེད་དུ་མྱ་ངན་དེ་ང་ཚོ་བོད་མི་རྣམ་པ་གིས་ཡིན་གཅིག་མིན་གཅིག་བྱེད་དགོས་ཡ་ཅིག་རེད། མྱ་ངན་དེ་ང་ཚོ་ཉིན་སྐར་མ་གཅིག་གི་མྱ་ངན་དེ་མ་རེད། ད་ང་ཚོ་མང་པོ་ཅིག་གི་སེམས་ལ་ཉི་མ་རྟག་པར་མྱ་ངན་བྱེད་དགོས་རེད། ཡིན་ནའི་ང་ཚོ་དྲ་རྒྱ་ནང་ལོགས་ལ་ད་རིང་ང་ཚོ་དེ་མྱ་ངན་བྱེད་ཡོད་ལབ་ནས་ཉི་མ་རྟག་པར་སྟོན་གྱི་མ་རེད། ག་རེ་བྱས་ནས་ཟེར་ན་རེད་བ། ཟི་ཉེ་བོད་པ་རེད། ང་ཚོ་ཚང་མ་ལོ་བོད་མི་གཅིག་པ་རེད། ང་ཚོའི་གི་འཐབ་རྩོད་དེ་གཅིག་པ་རེད། ང་ཚོའི་དམིགས་ཡུལ་གཅིག་པ་རེད་ར། དམིགས་ཡུལ་གཅིག་པ་བོད་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ལ་ལོག་འགྲོ་ཡ། རྒྱ་མི་བོད་ནས་མཐར་སྐྲོད་བཏང་ཡ། དེ་ཚང་མ་གཅིག་པ་ཡིན་དུས་ཙམ་པ་ལ་ནི་ང་ཚོ་ཚང་མའི་གི་གཟུགས་པོ་ནང་ལོགས་ལ་ཅིག་བོད་པའི་གི་ཤ་རུས་ཅིག་ཡོད་རེད། བོད་པའི་གི་ཇིན་སི་ཅིག་ཡོད་རེད། བོད་པའི་གི་ཁྲག་དེ་རྒྱུག་བསྡད་དུས་ཨ་ནི་ཡིན་གཅིག་མིན་གཅིག་ཉི་མ་རྟག་པར་བཤད་དགོས་མེད་པ་ཐོག་ནས་རྣམ་པ་ཚོ་གི་མཁྱེན་གྱི་ཡོད་པ་ཧ་གོ་གི་རེད་ར། ང་ཚོས་གི་ཅིག་མྱ་ངན་བྱེད་ཀྱི་ཡོད་པ་ཡིན་ངེས་ཀྱི། དྲ་རྒྱ་ནང་ལོགས་ལ་ཐོན་ནས་བོད་རྒྱལ་ཁབ་ཆེན་པོའི་དོན་དག་ལ་སྐད་ཆ་ཚིག་རེ་རེ་བཤད་མཁན་ཚང་མ་ལོ་ངེད་ཀྱིས་མྱ་ངན་བྱེད་ཀྱི་ཡོད་པ་ངེད་ཀྱིས་བརྩི་གི་ཡོད་ར། བྱས་ཙང་ང་ཚོ་མྱ་ངན་བྱེད་ཀྱི་ཡོད་ས་རེད་ལབ་ཡ་དེ་ང་ཚོ་ཕམ་པ་དང་དེ་འདྲས་མ་རེད་ད་སོང་དེ་ཞུ་ཡ་ཡིན་ར། ང་ཚོ་དུས་ལ་བབ་པའི་གི་ལས་ཀ་བྱེད་ཀྱི་རེད། ཉི་མ་རྟག་པར་ང་ཚོ་ཁྱི་སྤང་གི་ནང་བཞིན་པག་པག་པག་ལབ་བསྡད་ཀྱི་མ་རེད་ར། དུས་ཚོད་དུས་ཚོད་ལ་ང་རང་ཚོ་ཐོན་ནས་ལབ་ཀྱི་རེད་ར། འདི་ཡས། ང་ཚོས་ཁྱེད་ཚོ་ལ་སྙིང་རྗེ་བཏང་ནས་ཉི་མ་རྟག་པར་ཐོན་གྱི་མ་རེད། ཉི་མ་རྟག་པར་ཐོན་ན། ཐོན་སྙིང་བྲོ་ན་ཐོན་ཡ་འདུག་རོ། ཉི་མ་རེ་རེ་ལ་ཁྱེད་རང་ཚོ་གི་འབྲས་དཀར་རེ་རེ་འཁྲབ་དུས་ཐེངས་མ་རེ་རེ་སྐད་ཆ་བཤད་ན་བཤད་ཡ་འདུག་ར། ཡིན་ན་ཡང་ང་ཚོ་ཐོན་གྱི་མ་རེད། ག་རེ་བྱས་ལབ་ན་ང་ཚོ་ཁྱེད་ཚོ་ལ་སྙིང་རྗེ་པོ་རེད་ར། ང་ཚོ་དངོས་གནས་ག་ལབ་དགོས་རེད། ཚོགས་མ་བསགས་རྒྱུ་ཞེ་པོ་ཅིག་རེད་འདུག་ཨ། དངོས་གནས་བྱས་ན་ད། བསམ་བློ་བཏང་དགོས་ཀྱི་ཡོད་ར། ང་ཚོ་ཚང་མ་ལ་བོད་པ་གཅིག་པ་རེད་ཟེར་ར། ཁྱེད་ཚོ་ཡི་བོད་པ་ཡིན་པའི་སྐད་ཆ་རེད། ང་ཚོ་ནི་བོད་པ་སྤྲུལ་ནས་མ་ཐར་བ་ཡིན་ར། དཀོན་མཆོག་ལ་ཡི་སེམས་པ་གཏིང་ནས་བོད་པ་ཡིན། ཤ་རུས་ཙམ་མིན་པ་ར། ད་ཁྱེད་རང་ཚོ་ག་རེ་གི་མགོ་སྐོར་བ་ལ་སླེབས་ཡིན་ན་ཅིག་ང་ཚོའི་གི་བོད་རྒྱལ་ཁབ་ཀྱི་རྡོ་རྗེ་ཕ་ལམ་རྣམ་པ་ལ་ག་དུས་ཡིན་ནའི་ ཅིག་ལྟོ་འདྲ་བོ་བཟོ་ཡས་ཀྱི་ཐབས་ཤེས་བཏང་གི་འདུག་ཨ། འདམ་བག་བྱུག་ཡས་ཀྱི་ཐབས་ཤེས་བཏང་ནས་ཁྱེད་རང་ཚོ་ལ་ག་རེ་རག་གི་འདུག་ང་འོ་འདི་ཅིག་ཞུ་འདོད་བྱུང་སོང་ར། འདི་ག་ལ། ཁྱེད་ཚོ་དཀོན་མཆོག་ལ་ཡིན་ང་སྙིང་རྗེ་གི་འདུག་ར། ངེད་ཀྱི་སྔོན་མ་ནས་རེ་བ་རེད། ཐེངས་མ་གཅིག་ལབ་ཚར་ཡིན་ར། ཁྱེད་རང་ཚོ་བོད་པ་གཅིག་པ་ཡིན་དུས་ཁྱེད་ཚོས་ཀྱི་སྐྱག་རྫུན་བཤད་ཡ་དང་མ་བིན་བཤད་ཡ་ཧམ་པ་བཤད་ཡ་གི་ནུས་པ་ཅིག་འདུག་ཨ། ནུས་པ་དེ་ནེ་ག་ཊིབ་ལ་བེད་སྤྱོད་བཏང་དགོས་ར། དེ་ང་ཚོའི་གི་མཉམ་དུ་ནུས་པ་པོ་སི་ཊིབ་མཉམ་དུ་ཚུར་ཡག་གི་ཆེད་ལ་བྱེད་པ་ཡིན་ན་ང་ཚོ་རྒྱ་མི་ལ་འཛིང་ཡ་ལ་ང་ཚོའི་གི་སྟོབས་དེ་ཤུགས་ཆེར་འགྲོ་གི་རེད་ཞུ་ཡིན་ར། ཁྱེད་རང་ཚོ་གི་སོ་སོའི་གི་བོད་པ་ཡིན་པའི་གི་ནུས་པ་དེ་ཅིག་དར་ནག་ཕྱོགས་ལ་བྱས། རྒྱ་མི་གུང་ཁྲན་ཏང་གི་ལས་འགུལ་ཆེད་དུ་ཅིག་བེད་སྤྱོད་བཏང་བསྡད་ན་ང་ཚོས་ཀྱི་འཐབ་རྩོད་ལ་གནོད་དགོས་རེད། འོ་འདི་ཅིག་ཞུས་ཡིན་ར། ཐེངས་མ་མང་པོ་ཞུས་ཡིན། དྲང་པོ་བཤད་པ་ཡིན་ན། ཡིན་ན་ཡང་ཁྱེད་ཚོ་འགྱུར་བ་འགྲོ་ཡ་མི་འདུག་ར། དངོས་གནས་ཁོ་ར་ལ་ཡི་ཁྱེད་ཚོ་སོ་སོའི་པ་ཕ་ཤི་ནས་བུ་མོ་འགྱུར་བ་འགྲོ་ཡ་མི་མགྱོགས་ར། སྤུ་གུ་ཤི་ནས་མི་འགྱུར་བ་འགྲོ་ཡ་མི་མགྱོགས། ཁྱེད་རང་ཚོ་ལ་དངོས་གནས་ཁོ་ར་མི་ལུས་རིན་པོ་ཆེ་ཐོབ་པ་འདི་དངོས་གནས་ཁོ་ཕངས་ཡ་ཅིག་རེད་ཤག་ལབ་ཡིན། ཁྱེད་ཚོ་འདྲ་བོ་འདྲ་ད་ཅིག་མི་ལུས་རིན་པོ་ཆེ་ཐོབ་པ་ལས་གཞན་པ་ཅིག་ཁྱི་དེ་འདྲའི་དངོས་གནས་དེ་ཚོ་ལ་ཁྱེད་ཚོའི་གི་ལུས་འདི་སྤྲད་ནས་བོད་པ་ཅིག་ལ་སྐྱེ་ཐུབ་ན་བོད་རྒྱལ་ཁབ་ལ་ཡག་ག་ཕན་ཐོགས་ས་རེད། ང་འོ་འདི་ཅིག་བསམ་ནས་བསྡད་ཡོད་ར། འོ་འདི་ཅིག་བྱས། དེ་ནས་སྐད་ཆ་གཉིས་པ་ཅིག་འདི་འགྲོ་ནས་བསྡད་ཤག་ད་འདི་གསལ་བསྒྲགས་དང་མཉམ་དུ་བྱས་ནས་ཞུས་ཡིན་ར། ད་གོ་བོ་བློ་བཟང་ཕན་བདེ་མཆོག་ནི་ཨ་རི་ལ་ཡོད་རེད་ར། ད་ད་ལྟ་ཉེ་ཆར་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་ནས་ཨ་ནི་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་ཨ་ནི་དེ་ནས་ང་རང་ཚོའི་གི་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་ར། ཨ་ནི་དེ་ནས་ང་རང་ཚོའི་གི་སྤྱི་འཐུས་གསལ་བསྒྲགས་ཚུལ་ཁྲིམས་མཆོག་ར། ཁོང་རྣམ་པ་བྱས་ནས་དེ་ནས་ང་ཚོའི་ཆུ་བཞི་སྒང་དྲུག་གི་པི་རེ་སི་ཌེན་ཊི་ད་ཁོང་རྣམ་པ་ཚང་མ་ལོ་ཨ་རི་ལ་ཆིབས་བསྒྱུར་གནང་ཡོད་རེད། ད་ད་ལྟའི་གི་སྐབས་ལ་ང་རང་ཚོའི་གི་རྡོ་རྗེ་ཕ་ལམ་གཅིག་ཡོད་པ་འདི་སྒང་ལ་ད་དུང་རྡོ་རྗེ་ཕ་ལམ་བཞི་ད་དུང་མཉམ་དུ་འབྱོར་ཡོད་རེད། ད་ལྔ་ར། Five Great Tibetan Personalities ཚང་མ་འཛོམས་ཡོད་དུས་ཙམ་པ་ལ་ནི་ཨ་རི་ལ་བཞུགས་མཁན་གྱི་བོད་མི་རྣམ་པ་དངོས་གནས་ཁོ་རང་མཇལ་ཁ་ཞུ་ཐུབ་ན་དངོས་གནས་ཁོ་རང་ཁེ་བཟང་རེད་བསམ་གྱི་འདུག་ང་ཚོ་དེ་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ལ་ད་སྤྱི་འཐུས་ཨ་རི་ལ་ཕེབས་རྒྱུ་དེ་ཚོ་དེ་ཕེབས་ཡོད་ན་ད་ང་དངོས་གནས་ཁོ་རང་ཤར་རྒྱག་འགྲོ་ས་རེད། དངོས་གནས་ལས་ཀ་མ་དགོས། ལས་ཀ་ག་རེ་མོ་ག་རེ་ཡིན་ནའི་ཁྱད་པར་སྤུ་ཙམ་མི་འདུག་ལས་ཀ་ཨ་ཡེ་ག་ཅ་ཡེ་ག་རང་ལས་ཀ་མ་རག་པའི་དཀའ་ངལ་ཡོད་མ་རེད་ར། ལས་ཀ་མ་རྫོགས་པའི་གི་དཀའ་ངལ་ནི་ཡོད་མ་རེད། ཡིན་ནའི་དུས་ཚོད་ལ་ཡ་དེ་རྫོགས་ཡ་ཡོད་ར། བྱས་ཙང་མི་སྣ་རྩ་ཆེན་པོ་དེ་འདྲས་སླེབས་དུས་ཙམ་པ་ལ་དངོས་གནས་ཁོ་རང་མཇལ་ཁ་རག་ཡ་ད་དངོས་གནས་ཀྱི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། བོད་མི་མང་གི་ཁ་ལག་ད་རེ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ར། ཧོབ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ར། ཤིང་སྡོང་དང་མ་སོ་ནས་ཅིག་ཤིང་སྡོང་རྩ་བ་གཏིང་རིང་པོ་ལ་ཡོད་རྒྱུ་ར། དངོས་གནས་ཀྱི་བོད་མི་རིགས་ལ་སེམས་ཤུགས་ཡོད་མཁན་གྱི་བོད་མི་རྣམ་པ་ཆགས་ཀྱི་ཡོད་རེད་ར། ཁོང་རྣམ་པ་ལ་རྒྱབ་སྐྱོར་གྱི་རྣམ་པ་དེ་སྟོན་ཡ་དེ་གལ་ཆེན་པོ་རེད་ད། བྱས་ཙང་གསལ་བསྒྲགས་དང་འདྲ་བའི་གི་དེ་ད་ལྟ་ཞུས་ཡིན་ཁྱེད་རྣམ་པ་ལ་ར། སྤྱིར་བཏང་ནས་ངོ་དེབ་ནང་གསལ་ཡོད། ད་དེ་དང་མཉམ་དུ་ཡང་དར་ནག་གི་སྐད་ཆ་ག་རེ་འདྲ་བོ་ཅིག་འགྲོ་བསྡད་ཤག་ཟེར་བ་ཡིན་ན། ཨ་ནི་ཨ་རི་ལ་ཁོང་རྣམ་པ་ཕེབས་རྒྱུ་དེ་ཅིག་ག་རེ་རེད། གཅིག་རེད་གཉིས་རེད་ལབ་ནས་ཁོང་ཚོ་ཅིག་རླུང་ཞེ་པོ་ཅིག་ལངས་ནས་བསྡད་ཤག་དར་ནག་དེ་ཚོ། དར་ནག་ལབ་ཡ་དེ་ཚོ་མི་དཀར་པོ་དྲང་པོ་དེ་ཚོ་ལ་རང་བཞིན་གྱིས་དགའ་གི་མ་རེད། ག་ཚོད་དར་ནག་དེ་ཚོ་ཀླད་པ་རུལ་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་རང་ཚོའི་གི་ད་ལྟ་སྤྱི་འཐུས་བཞི་དང་ཨ་ནི་འོ་འདི་ཕ་གིར་ཆིབས་བསྒྱུར་གནང་ཡོད་དུས་ཨ་ནི་ཅིག་ག་ལབ་རླུང་ཞེ་པོ་ཅིག་ལངས་ནས་བསྡད་ནས་ད་དྲ་རྒྱ་ནང་ལོགས་ལ་སྐད་ཆ་འདྲ་མི་འདྲ་ནས་བཀྲམ་གྱི་འདུག་ཞུ་ཡ་ར། འདི་བཀྲམ་ཡས་དེ་ངོ་དེབ་ཙམ་མིན་པ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ཚོ་གུ་རུབ་འདྲ་བོ་མང་པོ་མང་པོ་ཡོད་ར། དེ་ཚོ་ནང་ལོགས་ལ་སྐད་ཆ་ཡར་འགྲོ་མར་འགྲོ་བྱེད་ཀྱི་འདུག་ཨ་ནི་སྐད་ཆ་དེ་ཚོ་ཅིག་ཕར་ཚུར་བཀྲམ་ནས་ང་ཚོ་ལ་མཉམ་དུ་སླེབས་འགྲོ་གི་འདུག་ར། སླེབས་འགྲོ་དུས་ཙམ་པ་ལ་ད་གལ་ཆེ་ས་ནི་ཡོད་མ་རེད། ཁྱེད་ཚོ་ཁ་ལ་ལྕགས་ཀྱི་སྒོང་ལྕགས་འདྲ་བོ་འདྲ་བརྒྱབ་ན་བརྒྱབ་པའི་ཡོད་རེད། ཡིན་ན་ཡང་ཀླད་པ་དེ་འགྱུར་བ་བཏང་ཐུབ་མ་རེད། ཀླད་པ་འགྱུར་བ་ལབ་ཡ་དེ་སོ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 ་བཏང་དགོས་ཀྱི་ར། བྱས་ཙང་སྙིང་རྗེ་བཏང་ནས་བཞག་གི་ཡོད་ཞུ་ཡ་ཡིན་ར། ལི་མིན་ཧོ་ལབ་ཡ་དེ་མིང་ཁོ་ར་ར། ག་ གང་ཞིག་འདི་རེད་ཤག་རྒྱ་མི་གི་མིང་འདྲ་བོ་ཅིག་ཟེར་ཏེ། Shame to Aunty ལབ་འདུག་ར། ང་སུ་གཅིག་གི་ཨན་ཊི་མིན་ད། ཨན་ཊི་ལབ་ན་ཧ་གོ་གི་ཡོད། ཨིན་སྐད་ཀྱི་ཏག་ཏག་སྐད་ཆ་དེ་མཉམ་དུ་ཅིག་བཤད་བཞག་ཤོག་ར། ཡང་ད་ཨན་ཊི་ལབ་ཡ་གི་ཚིག་ཅིག་བེད་སྤྱོད་བྱས་ཤོག་ད། ཨན་ཊི་ལབ་ན་སོ་སོའི་གི་ཨ་མ་ཡོད་ར་བ། ཨ་མའི་གི་ཕ་མ་གཅིག་སྤུན་ཀྱག་བུ་མོ་ཅིག་ཡོད་ན། ཡང་པ་ཕའི་གི་ཕ་མ་གཅིག་སྤུན་ཀྱག་བུ་མོ་ཅིག་ཡོད་ན། དེ་སོ་སོའི་གི་སྲུ་མོ་ཡང་མིན་ན་དེ་ཆགས་ཀྱི་ཡོད་རེད། ག་རེ་ལབ་དགོས་རེད། ཨ་ནེ་ཆགས་ཀྱི་ཡོད་རེད། དེ་ལ་ཚིག་ཐ་སྙད་ཨན་ཊི་ལབ་ཡ་དེ་རེད་ར། ད་ཡང་ཐ་སྙད་དེ་བེད་སྤྱོད་ལོག་པ་བཏང་མཁན་ཁ་ཤས་ཅིག་ཡོད་ས་རེད། དེ་བེད་སྤྱོད་ལོག་པ་བཏང་མཁན་དེ་ཚོ་མི་ཚིག་བསྡད་རྒྱུ། རུལ་བསྡད་རྒྱུ་ར། བུད་མེད་རྐུབ་ལ་རྒྱུག་བསྡད་མཁན། རྒྱུག་ས་མ་རག་ནས་ལས་བསྡད་རྒྱུ་དེ་ཚོ། ཨ་ནི་ཅིག་བུ་མོ་སྙིང་རྗེ་བོ་ཡིན་ནའི་རེད། ཅིག་ལོ་རྒན་པ་ཡིན་ནའི་རེད། ལོ་གཞོན་པ་ཡིན་ནའི་རེད། ཡིན་ཚད་ཚང་མ་ལ་ཨན་ཊི་འདྲ་བོ་འདྲ་ལབ་ནས། ཡིན་ཡང་ཉེས་ཆད་ནང་ལ་མཉམ་དུ་འཛུལ་ཡས་ཀྱི་གོ་སྐབས་རག་ཆོག་ག་བསམ་རྒྱུ་འདྲ་ར། ཡང་ཡིན་ནའི་རྩ་བ་ཉིད་ནས་རག་མ་རེད་ལབ་ཡ། ཨན་ཊི་ལབ་ཡ་ཚིག་དེ་དཔེ་གལ་ཆེན་པོ་རེད། ད་སོ་སོའི་གི་སྲུ་མོ་དང་ཨ་ནེ་ལབ་ཡ་དེ་ཚོ་ཤ་ཁྲག་གཅིག་པའི་གི་སྤུན་ཀྱག་ཡིན་པས། ད་ཐ་ན་རུས་རྒྱུད་ཡིན་ན་ད་སྤུན་ཀྱག་མི་དགོས། སྤུན་ཀྱག་ཡིན་ནའི་མི་དགོས་ལབ་ཡ་རེད་བ། གཞན་པ་ཨ་མ་ཆུང་ང་ཆགས་ཀྱི་ཡོད་རེད། ཨ་མ་ཆེ་ཆགས་ཀྱི་ཡོད་རེད། དེ་ཚིག་དེ་བེད་སྤྱོད་ལོག་པ་བཏང་ཡ་ཡོད་མ་རེད་ཞུ་ཡིན་ར། ཨ་ནི་དེ་དང་མཉམ་དུ་ང་ད་ལྟ་this person is blocked ར། བློག་བྱས་ཡིན། ལགས་སོ། ཨོ་ལགས་འོ་ལོ་ག་ལ། ག་རེ་ཡིན་དེ་ངས་འགྲེལ་བཤད་ཏིས་ཅིག་རྒྱག་ཡིན་ར། དེ་སྤྱི་བཏང་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཅིག་ཨན་ཊི་འདྲ་བོ་འདྲ་ལབ་ཀྱི་འདུག་ར། ང་ནི་སུ་གཅིག་གི་ཨན་ཊི་མེད་ར། ང་ལ་ང་ཨན་ཊི་མི་ཚེ་ནང་ལ་ང་སྲུ་མོ་ཆགས་ཡས་ཀྱི་ཅན་སི་ཁོ་ར་ཡོད་མ་རེད། ཁ་ཅིག་ལ་ང་ལ་ཕ་མ་གཅིག་གི་སྤུན་ཀྱག་ཅིག་མེད། ཕ་མ་གཅིག་གི་སྤུན་ཀྱག་མེད་དུས་ཙམ་པ་ལ་ང་སུས་ཀྱི་དེ་སྤུན་ཀྱག་མེད་དུས་སྤུན་ཀྱག་ལ་སྤུ་གུ་སྐྱེ་ཡ་ཡོད་མ་རེད། དེ་ང་སུ་གཅིག་གི་ཨན་ཊི་ཆགས་ཐུབ་ཡ་ཁོ་ར་ཡོད་མ་རེད་ར། གང་བྱུང་མང་བྱུང་ལབ་བསྡད་ཀྱི་འདུག་ཡ། ཨ་ནི་ང་དེ་གསོས་ཕྲུག་འདྲ་བོ་འདྲ་མི་དགོས་ལབ་ཡ་ཤག་སོ་སོ་སྤུ་གུ་ཧྲ་ཏག་ཏག་གསུམ་ཡོད་ར། ཨོ་བཀྲ་ཤིས་བདེ་ལེགས་ལོ་ག་ལ། Thank you. ཨ་ནི་བསྟན་འཛིན་རང་བཙན་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོ་ད་ད་ལྟ་འདི་བར་ལ་ཌི་སི་ཊར་བན་སི་ཆུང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 ་དེ་འདྲ་སླེབས་ཀྱི་རེད། ཡིན་ནའི་མཚམས་མཚམས་ཅིག་འགྲེལ་བཤད་ཅིག་བརྒྱབ། འགྲེལ་བཤད་མ་བརྒྱབ་ནས་བློག་བཏང་ན་ཆོ་མི་འདུག་ཁ་ཆེན་ཕ་ཆོས་འདི་མགོ་ཚོས་མ་རག་ག་རེ་བྱས་ནས་བློག་འགྲོ་བ། བྱས་ཙང་འགྲེལ་བཤད་ཅིག་བརྒྱབ་ནས་ཨ་ནི་བློག་བཏང་པ་ཡིན་ན་ནི་ཏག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 ་ཆགས་ཀྱི་འདུག་ད་འདི་ཏན་ཏན་དར་ནག་ཅིག་རེད་ར། ད་དར་ནག་ཧེཌ་ཀོ་ཊར་ལ་ཕར་སི་ཀེ་གི་ད་ཚེ་བརྟན་ཆོས་སྒྲོན་ག་རེ་སྐོར་ལ་སྐད་བཤད་ཀྱི་འདུག་ལབ་བྱོས་ར། སི་ཀེ་ནས་ཀེ་ངའི་ངོ་དེབ་ནང་ལ་གད་སྙིགས་བཞག་ས་མེད། འོ་འདི་ལབ་ཡིན་ར། ཨོ་ཨ་ནི་སྐད་ཆ་དེ་འདྲའི་འགྲོ་བསྡད་འདུག་ཨ། ང་རང་ཚོའི་གི་སྤྱི་འཐུས་རྣམ་པ་ལ་ཅིག་ཚིག་སྡུག་རི་སྡུག་ཚད་དེ་འདྲ་ལབ་ཡིན་འདྲ། ང་འོ་དེ་ཚོ་རི་པིཊ་བྱས་མེད། ཁོང་ཚོ་ནང་བཞིན་དེ་འདྲ་ལབ་ཀྱི་འདུག་ལབ་ནས་ཚིག་དེ་ཚོ་རི་པིཊ་བྱེད་ཀྱི་མེད། ཁ་ཅིག་ལ་ང་མེ་ནི་ཕེ་སི་ཊེ་ཤན་ལབ་ཡ་དེ་ལ་ཡིད་ཆེས་ཡོད་བ། མེ་ནི་ཕེ་སི་ཊེ་ཤན་སོ་སོའི་གི་ཁ་ནས་ག་རེ་ལབ་རྒྱུ་དེ་སོ་སོ་ལ་ཏག་ཏག་འཁོར་གྱི་རེད་ལབ་ཤག་ད་འདི་ལས་རྒྱུ་འབྲས་ཀྱི་ཐོག་ནས་བརྩི་སྟངས་ཅིག་ཡོད་རེད། ཡིན་ནའི་ད་ལྟ་སའེན་སི་ཐོག་ནས་བྱས་པ་ཡིན་ན་ར། སའི་ཁོ་ལོ་ཇི་ཐོག་ནས་བྱས་པ་ཡིན་ན་མེ་ནི་ཕེ་སི་ཊེ་ཤན་ཅིག་ལབ་ཡ་ཅིག་འདི་དངོས་གནས་ཀྱི་བྱུང་གི་ཡོད་རེད། བྱས་ཙང་ཁ་ནས་ཅིག་ང་ཚོའི་གི་རྩ་ཆེན་པོའི་གི་རྡོ་རྗེ་ཕ་ལམ་གྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་ཨ་ནི་དེ་ནས་མི་སྐྱ་ནས་སྤྱི་འཐུས་སྤུས་དག་པོ་དེ་འདྲས་ཡོད་རེད་ར། དཔེར་ན་ཆ་བཞག་ན་མདོ་སྟོད་ཀྱི་སྤྱི་འཐུས་དགུ་བྱས་ར། ཨ་ནི་དེ་ནས་དབུས་གཙང་གི་སྤྱི་འཐུས་གཅིག་འོ་དེ་འདྲས་བྱས་ནས་ཨ་ནི་དེ་དངོས་གནས་སྤུས་དག་པོ་དེ་འདྲས་ཡོད་རེད། ད་ཁོང་རྣམ་པ་ལ་ཁ་སྡུག་ཅག་ཚིག་སྡུག་ཅག་ལབ་རྒྱུ་དེ་ཚོ་ཚིག་དེ་ངའི་མགོ་ནས་བེད་སྤྱོད་བཏང་ན་ཡང་ངེད་ཀྱི་ཅིག་ང་རང་ཚོའི་གི་པོ་སི་ཊིབ་ཨེ་ནར་ཇི་ལ་ཕར་གནོད་ཡས་ཀྱི་ཉེན་ཁ་འདུག་ར། ཡིན་ནའི་རྣམ་པ་ཚོས་ངས་ག་རེ་ལབ་རྒྱུ་དེ་མཁྱེན་གྱི་རེད་ར། ཨ་ནི་འདི་ཞུ་ཡ་ཡིན། ཁོང་རྣམ་པ་ཨ་རི་ལ་ཕེབས་ཡ་དེ་ཅིག་རྩྭ་ལྗང་ས་ལ་འགྲོ་འདུག་ལབ་ཅིག་དེ་འདྲས་ཀྱི་སྐད་ཆ་འདྲ་བོ་འདྲ་བཤད་ཀྱི་འདུག་ར། ཨ་ནི་ག་རེ་བྱེད་དགོས་ར། ནི་རྩྭ་ལྗང་ས་ས་གནས་མི་མང་གིས་གདན་འདྲེན་ཞུ་དགོས་ར། སོ་སོ་ང་འགྲོ་གི་ཡིན་ལབ་ནས་དེ་འདྲས་འགྲོ་རྒྱུ་ནི་མ་རེད། གདན་འདྲེན་ཞུ་དགོས། གདན་འདྲེན་ཞུས་ན་ག་རེ་བྱས་འགྲོ་ཆོག་མ་རེད་ལབ། འགྲོ་ཡ་དེ་སོ་སོའི་གི་ལས་འགུལ་དང་མཉམ་དུ་བྱས་ནས་བོད་མི་མང་དང་བོད་རྒྱལ་ཁབ་ཀྱི་ཆེད་དུ་འགྲོ་དགོས་རེད། ཨ་ནི་དེ་ལ་རྗེས་སུ་ཡི་རང་བྱེད་དགོས་རེད། མ་གཞི་རྩྭ་ལྗང་ས་ལ་འགྲོ་དགོས་འདུག་ལབ་ཡ་རྒྱུ་མཚན་ག་རེ་ཡིན་ན་ཟེར་ར་ཡིན་ར། ཕྲག་དོག་ཟ་གི་ཡོད་ཀྱི་ར། ང་ལ་མེད་རྒྱུ་ཅིག་ང་ལ་མ་རག་ཡ་ཅིག་ཁོང་ཚོ་ལ་རག་གི་འདུག་ལབ་ཡ་དེ་འདྲས་ཀྱི་སྐད་ཆ་འདྲ་བོ་ཅིག་སེམས་ཁམས་ཐོག་ལ་བྱས་ན་ཡང་མིན་ན་དེ་འདྲས་འདྲ་བོ་ཅིག་མཐོང་གི་འདུག་ར། ཡང་མིན་ན་གཉིས་པ་དེ་ལ་the grass is not always green on the other side ལབ་ཡ་ཅིག་ར། རྩྭ་དེ་ག་དུས་ཡིན་ནའི་མི་གཞན་པ་གི་ཞིང་ཁ་ལ་ལྗང་ག་ མཐོང་ཡས་ཀྱི་འདི་ཡོད་རེད། སྤྱིར་བཏང་ནས་སྒྲོ་བཏགས་ཡིན་ནི་ཡིན་གཅིག་མིན་གཅིག་ཕར་ཕྱོགས་དེ་ལྗང་ག་ཡིན་པ་ཁྱབ་ཀྱི་མ་རེད་ལབ་ཀྱི་ཡོད་རེད། ད་འདི་རྒྱུ་མཚན་ག་རེ་ལབ་དགོས་རེད། ཨ་རི་ལ་ཡོད་པ་ཙམ་གྱིས་ཡིན་གཅིག་མིན་གཅིག་ཨ་རི་ལ་སྐྱིད་པ་ཡོད་པ་ཁྱབ་ཀྱི་མ་རེད་ལབ་ཡིན་ར། འདི་ཨ་རི་ལ་སྡོད་མཁན་གྱི་བོད་པ་རྣམ་པ་གིས་མཁྱེན་གྱི་རེད་ར། ག་རེ་ཡིན་མི་དགོས་ག་རེ་ཡིན་ནའི་མི་ཚེ་ནང་ལོགས་ལ་positive and negative ར། ས་ཆ་གཅིག་ལ་ཆ་རྐྱེན་འདི་མ་ཚང་ན་ཡང་འདི་ཚང་བ། ཡང་དེ་ལ་ཡག་པོ་ཡོད་ན་ད་ཡང་དེ་ལ་ཡག་པོ་མེད་པ་འདྲ་བོ་ཅིག་རེད་ར། ད་རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་རྩྭ་ལྗང་གུ་རྩྭ་ལྗང་སར་འགྲོ་གི་འདུག་ལབ་མཁན་དེ་ཐ་ན་རྒྱ་གར་ལ་བསྡད་མཁན་གྱི་ཐ་ན་རུས་རྒྱུད་ཅིག་ཡིན་པ་ཡིན་ན་ད་འདི་གི་ཐ་ན་དེ་རྒྱ་གར་ལ་བསྡད་ནས་རྒྱ་གར་ལ་དུས་ཚོད་ག་ཚོད་ཡག་པོ་ཡོད་པ། ཨ་ནི་དགོན་སྡེ་ཁག་རྒྱ་གར་ལ་ཡོད་པ། ང་ཚོའི་གི་མི་སྣ་རྩ་ཆེན་རྣམ་པ་རྒྱ་གར་ལ་ཡོད་པ། བཙན་བྱོལ་བོད་གཞུང་འདི་རྒྱ་གར་གྱི་རྡ་རམ་ས་ལ་ལ་ཡོད་པ། འདི་ཚོ་ཚང་མ་ལོ་ཅིག་དྲན་པ་བྱས་ནས་ཨ་ནི་ཨ་རི་ལབ་ཡ་དེ་ཡག་ག་འདྲ་བོ་ཅིག་མཐོང་གི་ཡོད་རེད། ད་རྩྭ་ལྗང་སར་འགྲོ་གི་ལབ་ཡ་དེ་འོ་འདི་ཡིན་གྱི་རེད་བ། ཁོ་ཚོའི་གི་ག་རེ་ཧ་གོ་གི་ཡོད་མ་རེད། ཨ་རི་ལ་མི་གིས་ཌོ་ལར་རེ་རེ་བསག་ཡ་ལ་དཀའ་ལས་དངོས་གནས་རྒྱག་དགོས་ཡོད་པ་ར། དུས་ཚོད་ལ་དཔག་པའི་གི་ལས་ཀ་ལ་འགྲོ་དགོས་ཡོད་པ། ཨ་ནི་སྒྲིག་འཛུགས་ཁས་ལེན་མཁན་ཅིག་ཡིན་པ། ཨིན་སྐད་ནང་ཞུ་ན་discipline, self discipline ལབ་ཀྱི་ར། ཨ་ནི་ལེ་ལོ་བྱས་ནས་བསྡད་མ་ཆོག་པ། ཌོ་ལར་རེ་རེ་བསག་ཡ་དེ་ལ་དཀའ་ལས་རྒྱག་རྔུལ་ནག་བརྒྱབ་ནས་བསགས་བསྡད་དགོས་རེད་ར། ཨ་རི་ལ་ཡིན་པ་ཡིན་ན། བྱས་ཙང་རྩྭ་ལྗང་ས་ལ་འགྲོ་གི་འདུག་ལབ་ན་ག་རེ་ལབ་དགོས་རེད། ང་རང་ཚོའི་གི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་གསུམ་དང་ཨ་ནི་ད་ལྟ་མདོ་སྟོད་སྤྱི་འཐུས་གཅིག་གསེར་རྟ་ཚུལ་ཁྲིམས་རེད་བ། ཁོང་རྣམ་པ་ཕ་གིར་འགྲོ་ཡས་དེ་ཁོང་ཚོ་ལས་ཀ་ཆེད་དུ་ག་རེ་འགྲོ་གི་ཡོད་མ་རེད་བ། ཁོང་རྣམ་པ་ནི་ག་ལབ་དགོས་རེད། སོ་སོའི་ཌོ་ལར་བསག་ཡ་ཆེད་དུ་འགྲོ་གི་ཡོད་མ་རེད་བ། ཁོང་རྣམ་པ་གདན་འདྲེན་ཞུས་ནས་ཕ་གི་ལ་ཕྱག་ལས་ཆབ་སྲིད་ཀྱི་ཐོག་ནས་ཐད་ཀྱི་ཡོད་རེད་བ། དེ་ལ་རྩྭ་ལྗང་ས་ལ་འགྲོ་གི་འདུག་ལབ་ནས་ག་རེ་བྱས། མ་གཞི་ནས་ར་ད་ང་ཚོ་ག་རེ་ཡིན་ན་དངོས་གནས་ང་ཚོའི་གི་སྤྱི་འཐུས་དྲག་ག་ཚོ་ལ་ཕྲག་དོག་ཞེ་པོ་ཅིག་ཟ་གི་འདུག་ཨ། རྩྭ་ལྗང་ས་ལ་འགྲོ་འདུག་དེ་ཚོ་གཅིག་རེད་གཉིས་རེད་ལབ་ནས་སྡུག་རེ་སྡུག་ཚད་བཤད་བསྡད་འདུག་ཨ། ཁྱེད་རང་ཚོ་ཐེངས་མ་100་བཤད་པ་ཡིན་ནའི་རེད། 1000་བཤད་པ་ཡིན་ནའི་རེད་ར། ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ། ཡར་གདན་འདྲེན་ཞུ་གི་རེད། མར་གདན་འདྲེན་ཞུ་གི་རེད། སྤྱི་འཐུས་དྲག་ག་རྣམ་པ་ཡར་གདན་འདྲེན་ཞུ་གི་རེད། མར་གདན་འདྲེན་ཞུ་གི་རེད། ཡག་པོ་ཅིག་ཡོད་རྒྱུ་ཅིག་ལ་བདག་པོ་རྒྱག་དགོས་རེད་ད། བོད་པའི་སྤྱི་ཚོགས་ནང་ལོགས་ལ། དེ་ལ་ཁྱེད་ཚོ་ག་རེ་མོ་ག་རེ་བཤད་ནས་ཁོང་ཚོ་ཡར་མར་ཐད་ཡ་ཉུང་རུ་འགྲོ་བ་དེ་འདྲ་ནི་ཡོང་གི་མ་རེད། བྱས་ཙང་སོ་སོ་སོ་ལྷོད་ལྷོད་བྱས་ནས་བསྡད། ཨ་ནི་སོ་སོའི་གི་སེམས་ཁམས་ལ་ཕན་ཡ་ཆེད་དུ་འགྲིག་ཤག་ང་ད་དར་ནག་ཡིན་པ་ཡིན་ནའི་ད་ལྟ་བདེན་པ་རྒྱབ་ལོག་གི་མི་སྣ་རྣམ་པ་དངོས་གནས་ཁོ་རང་ཁོང་ཚོ་ཅིག་བདེན་པ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ང་ད་རྦད་ཁོ་རང་སེམས་པ་བཅོམ་དྲགས། ཨ་ནི་ག་ལབ་དགོས་རེད། ངེད་ཀྱི་བསམ་བློ་འདི་རུལ་ནས་ང་བདེན་པའི་ཕྱོགས་ལ་འགྲོ་ཐུབ་མི་འདུག་ཡིན་ནའི་ང་བདེན་པ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡོད་བསམ་ནས་ང་ཚོའི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་སྤྱི་འཐུས་དྲག་ག་རྣམ་པ་ཡར་མར་གདན་འདྲེན་ཞུ་རྒྱུ་ལ་ཅིག་རྗེས་སུ་ཡི་རང་བྱེད་དང་ཁྱེད་རང་དར་ནག་ཚོ་ཏིས་ཅིག་དགེ་བ་འདྲ་ཅིག་བསགས་ཀྱི་རེད། རྗེས་སུ་ཡི་རང་བྱེད་ཡས་དེ་ལས་དགེ་བ་ཏིས་ཅིག་ཡོད་རེད་ད། ཡིད་དགེ་བ་དེ་ཆགས་ཀྱི་ཡོད་རེད་ད། བྱས་ཙང་ཁྱེད་ཚོ་སྤྱི་བཏང་ནས་ད་སྡིག་པ་རྐྱང་རྐྱང་བསགས་བསྡད་ཀྱི་ཡོད་རེད་ར། ཡིན་ནའི་དགེ་བ་ཏིས་ཅིག་འགོ་ཐུག་ན་རྗེས་སུ་ཡི་རང་ལབ་ཡ་དེ་གལ་ཆེན་པོ་རེད་དངོས་གནས་ཁོ་རང་། ཨོ་ཁེ། འོ་འདི་གཅིག་ཞུ་ཡས་བྱུང་སོང་ར། ཞུ་སྙིང་བྲོ་སོང་། དེ་ནས་སྐད་ཆ་གཅིག་འདི་ཡིན། ད་ལྟ་གོང་ས་མཆོག་གི་བཀའ་ལ་མ་བརྩི་མཁན་ལབ་ཤག་ར། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་བོད་སྤྱི་ལ་མ་ཕན་མཁན་གྱི་སྐད་ཆ་ཆོ་མེད་རྒྱུ་དེ་འདྲའི་བཤད་བསྡད་མཁན་ལབ་ཤག་རྩ་བ་ཉིད་ནས་མ་རེད་ལབ་ཡིན་ར། ངེད་ཀྱིས་100%་གེ་རན་ཊི་སྤྲད་དགོས་ར། ཁྱེད་ཚོ་ད་ལྟ་དར་ནག་རུས་ཀྱོག་ཁ་ཤས་ཅིག་གིས་འདུག་བཤད་འདུག་ཨ། ཡང་ང་ཚོ་སྡིངས་ཆ་གཅིག་སྒང་ལ་ཨ་ནི་ཅིག་ཐད་གཏོང་ཅིག་མཉམ་དུ་འགྲོ་ཐུབ་ན་ཨ་ནི་ཁྱེད་ཚོས་ཀྱི་སྐད་ཆ་འདི་ག་འདྲས་བཤད་འདུག་འདི་ངེད་ཀྱི་བསམ་སྒོར་ད་ཁ་ཅིག་ལབ་ན་ཁྱེད་ཚོས་ཀྱི་སྐད་ཆ་ཚབས་ཆེན་པོ་དེ་འདྲ་བཤད་ན་དེ་ལ་དཔག་པའི་གི་ཨ་ནི་ཐད་གཏོང་མཉམ་དུ་འགྲོ་མཁན་དེ་ཚོས་ཀྱི་དྲི་བ་སླེབས་ཀྱི་རེད་བ། དྲི་བ་ལ་ཁྱེད་ཚོ་ལན་རྒྱབ་པ་ཡོད་མ་རེད། ལན་རྒྱབ་པ་མེད་དུས་ཨ་ནི་སོ་སོའི་གི་མགོ་རྩེ་ནས་རྐང་པ་གི་མཐིལ་བར་དུ་གད་སྙིགས་རྐྱང་རྐྱང་ཡོད་དུས་ག་རེ་བྱེད་ཀྱི་རེད། ཨ་ནི་གོང་ས་མཆོག་གི་མཚན། གོང་ས་མཆོག་གི་ན་བཟའ་ལ་སོ་སོའི་གི་གད་སྙིགས་ནག་པོ་དེ་ཚོ་ཕྱི་ཐག་བཏང་ས་བྱེད་ཀྱི་རེད། གོང་ས་མཆོག་གི་མཚན་དེ་བེད་སྤྱོད་བཏང་གི་རེད། ད་ག་ནང་བཞིན་ད་ལྟ་བེད་སྤྱོད་བཏང་ནས་བསྡད་འདུག་ཨ། ད་རིང་རང་གི་གནས་ཚུལ་དེ་འདྲའི་ནང་ལོགས་ལ། ཁོང་བོད་སྤྱི་ལ་ཕན་གྱི་སྐད་ཆ་ཅིག་བཤད་ཀྱི་མི་འདུག་ལབ་ཀྱི་འདུག་ཨ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། བོད་སྤྱི་ལ་ཕན་གྱི་སྐད་ཆ་བཤད་མཁན་སུ་རེད་དོ། ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པར་མིག་བཙུམ་ནས་རེད་ད། ཁ་ཤས་ཀྱིས་ཆོས་བརྒྱུད་ནང་ལོགས་ལ་དཀའ་ངལ་འདུག་ལབ་ཡོད་ད། ངས་ཇོ་རིན་པོ་ལ་ཡི་ང་ད་ལྟ་བར་དུ་རེད་བ། ངེད་ཀྱི་ཆོས་བརྒྱུད་ལྔ་གི་བར་ལ་དཀའ་ངལ་དེ་ངས་དེ་འདྲས་ཅིག་མཐོང་མ་སོང་། ཁོ་རང་ཚོ་རྡོག་རྩ་གཅིག་སྒྲིལ་རེད་ཤག་རྡོག་རྩ་གཅིག་སྒྲིལ་རེད་འདུག་ཆོས་བརྒྱུད་བར་ལ་རྙོག་དྲ་མི་འདུག་ད། ཆོལ་ཁ་གི་རྙོག་དྲ་དེ་ཡོད་པ་ཆ་བཞག་ཤག་ཆོས་བརྒྱུད་བར་ལ་རྙོག་དྲ་མི་འདུག་རྙོག་དྲ་མེད་རྒྱུ་ཅིག་ལ་རྙོག་དྲ་འདུག་མ་ལབ་ན་ཡག་པོ་འདུག་དྲང་པོ་བཤད་པ་ཡིན་ན་ར། སུས་མ་གོ་སུ་ཡིན་ནའི་ལབ་ཀྱི་ཡོད་ད། ངེད་ཀྱི་ལན་འདི་སྤྲད་རོགས་གྱིས། ཆོས་བརྒྱུད་བར་ལ་རྙོག་དྲ་མི་འདུག་ངེད་ཀྱིས་མཐོང་གི་མི་འདུག་ད། དཀོན་མཆོག་ལ་ཡི། མཐོང་ན་ངས་མཐོང་གི་འདུག་ལབ་ཀྱི་རེད་བ། ཨ་ནི་ཆོས་བརྒྱུད་ཀྱི་རྙོག་དྲ་མེད་པ་ཅིག་གི་ལ་ཆོས་བརྒྱུད་བར་ལ་རྙོག་དྲ་འདུག་མ་ལབ་ན་ཡག་པོ་འདུག་ཡིན་ནའི་ཆོས་བརྒྱུད་ཀྱི་བར་ལ་རྙོག་དྲ་བཟོ་ཡས་ཀྱི་འབད་བརྩོན་བྱེད་མཁན་འདུག་ག་ན་དེ་ཚོ་རེད་ཤག་ར། ད་ད་ལྟ་ཅིག་2023གྱི་སྤྱི་ཟླ་9པའི་གི་ཚེས་21ནས་ཕྱི་ནས་འགོ་བཙུགས་ནས་ཁོ་ཚོས་ཀྱི་རྙོག་དྲ་བཟོ་ཡས་འགོ་བཙུགས་ས། ག་འདྲའི་རྙོག་དྲ་བཟོ་ཡས་འགོ་བཙུགས་ས། ང་ཚོའི་བོན་གྱི་སྤྱི་འཐུས་ར། བོད་མི་མང་གི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱི་མཚན་འདི་བྲུ་ཡས་ཐབས་ཤེས་བཏང་སོང་ཨ། ཁོ་ཚོས་ཀྱི་འདུག་ཆོས་བརྒྱུད་གཅིག་ནས་འདུག་ཕྱིན་ནས་མིང་ནག་པོ་དེ་ལ་ཏིས་ཅིག་བཟོས་དགོས་བསམ། དེ་ནས་ཕར་ཕྱོགས་ནས་ཨ་ད་སྤྱི་འཐུས་བསྟན་པ་ཡར་འཕེལ་གྱི་མིང་འདི་ཕར་ཕྱོགས་འདུག་ཅིག་བཟོ་ཡ་ཅིག་བྱས། དེ་ནས་ཕར་ཕྱོགས་ནས་འདི་བྱས་ནས་ཡིན་རྒྱུ་ཆོས་བརྒྱུད་ནང་ལོགས་ལ་རྙོག་དྲ་མེད་རྒྱུ་ལ་རྙོག་དྲ་བཟོ་ཡ་གི་འབད་བརྩོན་བྱས་སོང་ཨ། ཡིན་ན་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཕར་ལ་རྙོག་དྲ་བྱུང་ཟེར། བྱུང་མ་སོང་། བྱུང་གི་མ་རེད། དེ་ཚོ་སངས་རྒྱས་ལམ་ལ་འགྲོ་མཁན། བདེན་པ་ལ་ལྟ་མཁན། ར། ཆབ་སྲིད་ཙམ་མིན་པ་ཆོས་ཀྱི་བྱིན་རླབས་ཡོད། དེ་ཚོ་ལ་ཅིག་དཀྲུག་ཤིང་རྒྱབ་ཐུབ་མ་རེད་ར། ད་ཧ་ད་ངེད་ཀྱི་ལབ་པའི་དངོས་གནས་དེ་ག་རེ་ཡིན་ཟེར་བ་ན། ཁོང་རྣམ་པ་གིས་བོད་ཀྱི་སྤྱི་ལ་ཕན་པའི་གི་སྐད་ཆ་མེད་པ། རྒྱ་མི་ལ་དགའ་ཡ་གི་ལས་ཀ་བྱེད་འདུག་གསུངས་སོང་། དེ་བདེན་པ་རྩ་བ་ཉིད་ནས་མ་རེད་ཤོད་ཡིན་ར་མི་མང་ཚོ། རྒྱ་ལ་དགའ་ཡ་གི་ལས་ཀ་བྱེད་མཁན་དེ་དར་ནག་རུ་རྒྱོ་དེ་ཚོ་རེད་ར། ཆོས་བརྒྱུད་སྤྱི་འཐུས་རྣམ་པ། བོད་སྤྱི་དང་བོད་མི་ས་ཡ་6ལ་ཕན་པའི་གི་ལས་ཀ་བྱེད་མཁན་རེད། འདི་ཡིན་སྤྱི་བཏང་ནས་ད་དར་ནག་ཚོས་ཀྱི་ཅིག་མི་མང་ལ་མགོ་སྐོར་གཡོག་ཡ་གི་འབད་བརྩོན་འདྲ་བོ་ཅིག་བྱེད་ཀྱི་འདུག་ཁ་ཆེན་ཁོང་ཚོར་བདེན་པ་མེད་དུས་ད་འུ་ཐུག་ནི་འུ་ཐུག་གི་སྐྱག་རྫུན་ལབ་ཡ་དེ་རེད་ར། ད་ལྟ་དར་ནག་གི་སྐད་ཆ་བཤད་ཡ་ཞིག་འདུག་ཨ། སྐྱག་རྫུན་གཅིག་བཤད་ནས་རྫུན་མགོ་ཐོན། རྫུན་མགོ་སྟོན་མཁན་དེ་སོ་སོའི་གི་ནག་པོའི་གི་མི་གཅིག་གི་རྫུན་མགོ་སྟོན་དགོས་རེད། ད་ཕར་ཚུར་རྫུན་མགོ་རང་བཞིན་གྱི་ཐོན་འགྲོ་དགོས་རེད། ག་རེ་བྱས་ལབ་ན། རྫུན་མགོ་ལབ་ཡ་དེ་ག་དུས་ཡིན་ནའི་རྦད་བཀག་ནས་བཀག་ཐུབ་མ་རེད། བྱས་ཙང་མི་སྐྱག་རྫུན་བཤད་མཁན་དེ་ཚོ་ལ་དྲན་པ་ཡག་པོ་དགོས་ཡོད་རེད་ལབ་ཡ་དེ་རྒྱུ་མཚན་འོ་འདི་རེད། ད་ཕྱིན་ད་རིང་སྐྱག་རྫུན་བཤད་རྒྱུ་དེ་སང་ཉིན་སྐྱག་རྫུན་བཤད་པ་དེ་དྲན་པ་བྱས་ན་སང་ཉིན་གྱི་པོའིན་ཊི་ད་ག་རང་ག་ལ་སྐྱག་རྫུན་གཞན་པ་ཅིག་བཤད་ན་མདང་དགོང་ཁྱེད་ར་འདི་ལབ་ས་ད་རིང་འདི་རེད་ས་ལབ་དུས་དྲན་པ་ཡག་པོ་མེད་ན། སྐྱག་རྫུན་བཤད་མཁན་དེ་སོ་སོ་སོ་རྫུན་མགོ་ཐོན་གྱི་འདུག་ཨ། བྱས་ཙང་འོ་འདི་རེད་ར། དར་ནག་ནང་ཁུལ་ལ་སྐྱག་རྫུན་དེ་ཚོ་ཕར་ཚུར་བཏོན་ནས་བསྡད་ཀྱི་ཡོད་རེད། ད་མཐོང་གི་དང་བི་ཌིའོ་དེ་འདྲའི་ནང་ལ། ནག་པོ་རུས་སྐྱོ་གཅིག་གིས་སྐད་ཆ་གཅིག་བཤད། དེ་ལ་ནག་པོ་རུས་སྐྱོ་གཞན་པ་གཅིག་གིས་རྫུན་མགོ་བཏོན། ཡིན་ཡང་ཕར་ཚུར་རྫུན་མགོ་བཏོན་གྱི་ཡོད་པ་ཁྱབ་ཀྱི་མ་རེད། ཡིན་ནའི་རྫུན་མགོ་ལབ་ཡ་དེ་རང་བཞིན་གྱིས་ཐོན་ཡོང་གི་རེད་ར། བྱས་ཙང་ད་ལྟ་ཁྱེད་རང་ཚོས་ཀྱིས་མི་མང་ལ་མགོ་སྐོར་གཡོག་ཡ་ཐབས་ཤེས་བཏང་ག་བྱས་ན་མ་ཤེས་ནི། You are just the laughing stock of the Tibetan public ར། ཁྱེད་ཚོ་གད་མོ་ཤོར་ས་གི་ཡུལ་ཅིག་ཆགས་བསྡད་ཤག་ཨ་ནི་ཆོས་ལ་ཡིད་ཆེས་ཡོད་མཁན་དེ་ཚོས་ཀྱིས་ཁྱེད་རང་ཚོ་སྙིང་རྗེ་གི་ཡུལ་ཆགས་ཤག་ད་སྙིང་རྗེ་ལབ་ཡ་དེ་སུ་ལ་བྱེད་དགོས་ཀྱི་ཡོད་རེད། སྤྱིར་བཏང་ནས་སོ་སོའི་གི་དགྲ་ཟླ་དང་སོ་སོའི་ལས་སྒང་ལ་ཡིན་ན་སྙིང་རྗེ་བྱེད་དགོས་ཡ་གི་སྤྱིར་བཏང་ནས་ཅིག་གོ་སྐབས་དེ་ཞེ་དྲག་རག་མ་རེད། ཁ་ཅིག་ན་ཁོང་རྣམ་པ་ལ་སྙིང་རྗེ་བ་ལ་ཕར་ཕྱོགས་དེ་ལ་ཅིག་བྱུང་བསྡད་པ་དང་ཅིག་ཕམ་པོ་བྱུང་བ་དང་ཅིག་གནོད་པ་བྱུང་བ་དེ་འདྲ་བརྩི་དགོས་ཀྱི་ཡོད་ར། ཡང་ཅིག་ང་ཚོ་དེ་སྙིང་རྗེ་དགོས་ཡ་ཡོད་མ་རེད། ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ད་སྙིང་རྗེ་ཡུལ་ཆགས་དགོས་ཡ་ཁོ་རེ་མི་ཁོང་རྣམ་པ་ར་ཏག་ཏག་ཡོད་རེད། ངས་ནག་པོ་ཁྱེད་རང་ཚོ་སྙིང་རྗེ་ཡུལ་ཆགས་བསྡད་འདུག་ཨ། ཁ་ཅིག་ཁྱེད་ཚོའི་གི་བསམ་བློ་བཏང་སྟངས་དང་དེ་ཚོ་ལ་འདུག་ལྟ་ནས་རེད་བ། ད་དེང་སང་ད་ལྟའི་གི་དུས་ཚོད་ལ་ང་ཚོ་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་ད་ད་ལྟ་གསེར་རྟ་ཚུལ་ཁྲིམས་མཆོག་ཁོང་རྣམ་པ་ཨ་རི་ལ་ཕེབས་ཡ་དེ། བོད་མི་མང་གི་མིང་གཅིག་འཁྱེར་ནས་མཚོན་རྟགས་ཐོག་ནས་འགྲོ་གི་ཡོད་རེད། ཁྱེད་ཚོ་དངོས་གནས་བྱས་ན་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་ན་ཁྱེད་ཚོ་རྗེས་སུ་ཡི་རང་བྱས་ནས་དཔེ་ཡག་པོ་རེད་ལབ་དགོས་ཡ་ཅིག་ར། དྲང་པོ་བཤད་པ་ཡིན་ན། ཡིན་ནའི་དེ་མི་འདུག་ཨ། ཁྱེད་ཚོ་དེ་དཔེ་སྡུག་ཅག་རེད་སྡུག་ཅག་རེད་ལབ་ཀྱི་འདུག་ཨ། གོ་བོ་བློ་བཟང་ཕན་བདེ་མཆོག་གིས་ཁྱེད་ཚོ་ལ་ད་ལྟ་བར་དུ་སྒེར་ལ་ག་རེ་གནོད་པ་སྐྱེལ་སོང་ལབ་ཡིན། ངས་འོ་འདི་དྲི་བ་ཡིན་པ། གོ་བོ་བློ་བཟང་ཕན་བདེ་མཆོག་གིས་བོད་ཀྱི་སྤྱི་ལ་ག་རེ་གནོད་སོང་ལབ་ཡིན་པ། ད་ལྟ་བར་དུ་ངས་གནོད་པ་སྐྱེལ་བ་མཐོང་མ་སོང་ར། འདིའི་སྒང་ལ་ད་ལྟ་སྐད་ཆ་གནས་ཚུལ་འདི་འགྲོ་བསྡད་འདུག་ཨ། ག་ གོང་ས་མཆོག་གི་མིང་བཙལ་ནས་གོང་ས་མཆོག་ལ་ལྡོག་ཕྱོགས་བྱེད་མཁན་ཟེར་ར་སྐད་ཆ་དེ་འདྲས་ལབ་བསྡད་འདུག་ཨ། གོང་ས་མཆོག་ལ་རེད་བ། རེ་བར་ད། ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་སྤྱི་འཐུས། བདེན་པ་རྒྱ་ལོ་སྤྱི་འཐུས་རྣམ་པ། The hopes of future Tibet ར། གོང་ས་མཆོག་གི་མཁྱེན་གོ་རེད། གོང་ས་མཆོག་གི་རེ་བ་ཡི་སྐྱོན་གོ་རེད་ད་བདེན་པ་རྒྱ་ལོ་ལབ་དེ། ད་ནག་པོ་རིགས་སུ་གྱུར་པ་ཁྱེད་ཚོ་དང་ཁྱེད་ཚོའི་གི་རྒྱབ་སྐྱོར་བ་དེ་ཚོ་ལ་ཡང་ཁ་རི་ཁ་ཐུག་བྱས་ནས་གོང་ས་མཆོག་གིས་ཅིག་དགག་པ་གནང་གོ་མ་རེད། ང་རང་བསམ་ཚུལ་ལ་ག་རེ་བྱས་ནས་རེད། དམངས་གཙོ་བེད་སྤྱོད་བཏང་སྟངས་ལབ་གོ་རེད་ད་ག་འདྲ་མ་ད། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་དམངས་གཙོའི་རྒྱལ་ཁབ་ཡིན་ལབ་གོ་ར། དམངས་གཙོའི་རྒྱལ་ཁབ་ནང་ལོགས་ལ་དམངས་གཙོ་བེད་སྤྱོད་བཏང་སྟངས་ད་ལྟ་ནས་ཏིས་ཅིག་སྦྱོང་བརྡར་མ་བྱས་ན་ག་རེ། ཨ་ཅག་བོད་རང་བཙན་གཅིག་གི་རྒྱལ་ཁབ་ལ་ང་ཚོ་ཕར་ལོག་འགྲོ་དུས་ཙམ་པ་ལ་དམངས་གཙོ་ག་འདྲས་བེད་སྤྱོད་བཏང་གི། བྱས་ཙང་དམངས་གཙོ་བེད་སྤྱོད་བཏང་སྟངས་བསླབ་དགོས་རེད་ར། ཞེས་ད་ག་རང་གི་ཐོག་ནས་གོང་ས་མཆོག་གིས་གལ་གསུང་གོ་མ་རེད། ང་ཚོ་འདི་གལ་ཆེན་པོ་མཐོང་གི་འདུག་ད་ང་མཚམས་མཚམས་འདུག་བསམ་བློ་བཏང་ར་ཡ། རྐང་སྟེགས་ཀྱི་རྙོག་དྲ་དེ་ཚོ་ཆགས་དགོས་ཡ་དང་དེ་འདྲས་གཅིག་བྱས་ན་ད་ལྟ་ནས་བོད་མི་ཚོ་ལ་སློབ་གསོ་སྤྲད་ཡ་དང་སློབ་སྦྱོང་སྤྲད་ཡ་ཆེད་དུ་རེད་བསམ་གྱི་འདུག་རྗེས་མ་བོད་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ལ་འདི་ནང་ལོགས་ལ་འབྲེལ་ལམ་རྒྱག་རྒྱུ་དེ་ཚོ་དཔོན་པོ་ལ་བསྐོས་པ་ཡིན་ན་ལུང་པ་གང་ས་རྒྱ་མི་ལག་པ་ལ་མགོ་ནས་ཕར་སྤྲད་ཀྱི་ཉེན་ཁ་ཡོད་རེད་ལབ་ནས་ཝོར་ནིང་འདྲ་བོ་བྱས་ནས་ད་ལྟ་ནས་དེ་འདྲས་བྱུང་གོ་རེད་བསམ་གྱི་འདུག་ར། བྱས་ཙང་ཁྱེད་རང་ཚོས་ཀྱི་ནག་པོ་ཚོས་ཀྱི་གོང་ས་མཆོག་གི་མཚན་དེ་མར་བརྫི་གི་འདུག་ལབ་ཤི་ཏོ་འདི་བདེན་པ་རྩ་བ་ཉིད་ནས་མ་རེད་ཤེས། ཁྱེད་རང་ཚོ་སོ་སོའི་སྐྱག་རྫུན་ལ་སོ་སོས་བསམ་བློ་གཅིག་བཏང་དུས་སོ་སོས་ཡིད་ཆེས་བྱེད་ཐུབ་མ་རེད། སོ་སོའི་ཁ་ནས་དེ་འདྲས་ག་འདྲས་ཐོན་ཡིན་ན་བསམ་གི་རེད། སོ་སོ་ངོ་ཚ་གི་རེད། ད་དགོང་དག་མཚན་ལ་ཉལ་ག་འགྲོ་དུས་ཙམ་པ་ལ་སྐྱག་རྫུན་དེ་འདྲས་བཤད་མ་བསྡད་རེད་བ། དཀོན་མཆོག་གསུམ་ལ་ཡིན། གོང་ས་མཆོག་གི་བཀའ་ལ་འགལ་མཁན་སུ་རེད། ཁྱེད་རང་ཚོ་ནག་པོའི་རིགས་སུ་གྱུར་པ་རེད། བོད་འདི་རྒྱ་ལ་བཙོང་ཡ། ར། སྐྱག་རྫུན་བཤད་ཡ། ཨ་ནི། བོད་ལ་ཕར་མ་ལོག་བྱས། ད་འདོད་བཙན་བྱོལ་གྱི་གཞུང་གི་བར་ནས་ལྟོ་གཅིག་ཟ། རྒྱ་མིའི་ལག་པ་ནས་ལྟོ་གཅིག་ཟ། ཨ་ནི་སོ་སོ་སྐྱབས་གསོ་ཞུ་ས་གི་རེ་ཕིའུ་ཇི་སི་ཊེ་ཊས་ཞུ་ས་གི་ལུང་པ་གཅིག་ནས་ཁེ་བཟང་གཅིག་ཟ་ནས་ནག་པོའི་རིགས་སུ་གྱུར་བ་ཁྱེད་ཚོ་ཕྱོགས་གཡས་གསུམ་ནས་ཁེ་བཟང་ཟ་ནས་སྐྱིད་པོ་རྒྱག་པ་བཏང་ནས་ཕག་པ་ནང་བཞིན་བསྡད་བསྡད་ཀྱི་འདུག་ཨ། ཨ་ནི་ཡན་ལག་སྤྲད་ས་དེ་སུ་རེད། ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཕར་ཡན་ལག་སྤྲད་ཀྱི་རེད། ངས་ཀྱི་འདུག་བསམ་ན་ཆོས་བརྒྱུད་སྤྱི་འཐུས་ལ་ག་རེ་བྱས་ནས་ཡན་ལག་སྤྲད་དགོས་རེད་བསམ་གྱི་ཟེར་ན། ཁོང་རྣམ་པ་ཆོས་པ་ཡིན་དུས་ཁོང་རྣམ་པ་ལ་བྱམས་དང་སྙིང་རྗེ་ལབ་ནས་ཡོད་དུས་ཙམ་པ་ལ་ཨ་ནི་འདུག་བྱས་ནས་ཉན་གྱི་མ་རེད་བསམ་གྱི་རེད། བསམ་བློ་གཅིག་བཏང་དང་། Recent classic example from 2023 September ར། The case of དགེ་བཤེས་སྨོན་ལམ་མཐར་ཕྱིན། ག་འདྲ་བྱས། མིང་ནག་པོ་དེ་འདྲའི་སྡུག་ཅག་བཟོ་ཡ་གི་ཐབས་ཤེས་དང་མཐའ་མ་དེ་ལ་ཁོང་ཚོ་བོང་གུ་རྐང་ལ་ཞོན་ནས་ག་བ་ག་ས་ཀ་ཏོ་ག་རེ་ན་ཅིག་གསུམ་དེ་བ་ལ་ཅིག་ཝིཊ་ནེས་འཚོལ་ག་འགྲོ་འགྲོ་དཔང་རྟགས་འཚོལ་ག་འགྲོ་འགྲོ་ཁ་ཅིག་ན་ནི་རྙེད་ཡོད་མ་རེད། ཁ་ཅིག་སྐྱག་རྫུན་བཤད་རྒྱུ་ར་ཡིན་ནའི་བོང་གུ་རྐང་ལ་ཞོན་ནས་འཚོལ་ག་འགྲོ་འགྲོ་བྱས་ནས་རྙེད་མ་ས། འོ་འདི་མ་རྙེད་ནི། དགོངས་དག་ཅེས་ལབ་མ་ས། ང་འདི་ད་ལྟ་དྲན་པ་བརྗེད་མེད་ད་ལབ་ཡིན། འདི་དགོངས་དག་ཅེས་ལབ་མ་ས། དགོངས་དག་ལབ་དགོས་རེད་ལབ་མཁན་ད་ལྟ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་གསུངས་ས། ཡིན་ནའི་དེ་ལས་ཡ་ཆེ་མ་ས། འདིའི་སྒང་ལ་ང་རང་ཚོའི་གི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་འདུག་བཞག་བཞག་སོ། ཨ་ནི་ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ། ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་འདུག་བཞག་བཞག་སོ། བཞག་མཁན་སུ་རེད། གྲྭ་པ་རེད་དོ། ཁ་ཅིག་སྙིང་རྗེ་དང་ཁྱེད་ཚོ་ལ། དངོས་གནས་བྱས་ན་ར་ཁྱེད་ཚོ་འདྲ་བོ། གྲོས་ཚོགས་ནང་ལོགས་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་བསྡད་ཡ་ཁོ་ར་ལ་ངོ་ཚ་དགོས་སྐོར། ངོ་ད་ཚ་གི་ཡོད་ས་རེད། གནས་ཚུལ་གོ་གི་འདུག་ཡིན་ས་གདོང་པ་ཁེ་ཁེ་བྱས་ནས་འགྲོ་ཡ་མི་འདུག་སྒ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 ུག་བྱས་ནས་མགྱོགས་པོ་མགྱོགས་པོ་ནང་ལོགས་འཛུལ་ཐུབ་པ་བྱེད་ཀྱི་འདུག་ར། ཁ་རྒྱག་པ་བཤད་ཡ་དེ་བརླག་འདུག་ལབ་ཀྱི་འདུག་ཨ། ག་རེ་ལབ་དགོས། བག་ཆགས་ངན་པ་བཞག་རྒྱུ་དེ་གི་རེད། སྐད་ཅིག་གི་ཀརྨ་ལབ་ཡ་དེ་རེད། སྐད་ཅིག་གི་ལས། ད་ལྟའི་གི་ལས་བྱེད་རྒྱུ་དེ་ལ་ད་ལྟ་ནམ་ས་སེམས་ཁམས་སྐྱིད་པོ་མེད་པ་ཆགས་ནས་ཤི་ན་ནི་མ་འགྲིག་བསྡད་ན་ནི་མ་འགྲིག་ཆགས་ཡ་གི་དུས་ཚོད་ཞིག་སླེབས་ཀྱི་འདུག་ཨ། འོ་འདིར། དེ་འདྲའི་གི་སྐྱག་རྫུན་རྫུན་མ་བཤད་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་མི་ནག་པོ་བཟོ་ཡ་ཐབས་ཤེས་བཏང་། དཔང་རྟགས་སྟོན་ཡ་མེད་པ་ཡིན་ནའི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་ཁྱེད་རང་ཚོ་ལ་མྱང་བཅུག་སོང་བས་བཅུག་མ་ས། ཚིག་སྐམ་པོ་ཅིག་ལབ་ནས་བཞག་བཞག་ས་སྙིང་རྗེ་བཏང་ས། འོ་འདིར། བྱས་ཙང་། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཆོས་ཀྱི་བྱིན་རླབས་དེ་ཡོད་དུས་ཙམ་པ་ལ་ཁྱེད་ཚོའི་གི་བེད་སྤྱོད་ལོག་པ་བཏང་དགོས་རེད་ད། ག་རེ་ལབ་ནས་འགྲིག་གི་འདུག་ད་དཔང་རྟགས་ཁྱེར་ཡོད་མ་རེད་ད། ད་ལྟ་ག་རེ་ལབ། རྒྱ་མི་སོ་པ་རེད་ལབ་གི་འདུག་ཨ། རྒྱ་མི་པེ་ཤ་ཟ་གི་ཡོད་རེད་ལབ་སོང་ཨ། ད་ལྟ་མོར་ཏོ་གཅིག་གིས། པི་ལེ་བྱས་ཉོ་གི་འདུག་ཁ་ཆེ་ལག་པའི་མེ་ནི་ཕེ་སི་ཊེ་ཤན་བྱེད་མཁན་འགྲོ་གི་མི་འདུག་གདོང་འདྲེ་དེ་ཚོ་ལ་ཧེ་ཊི་རེཌ་གི་ཐོག་ནས་ཁོ་ཚོ་ལྟོ་རག་པ་དང་གཅིག་པ་ཆགས་ཀྱི་ཡོད་རེད། བྱས་ཙང་ངས་པི་ལེ་བྱས་པ་ཡིན་ན་ཁོ་ཚོའི་གི་བི་ཌི་ཡོ་ཅིག་པྲོ་མོ་ཊི་བྱས་པ་དང་གཅིག་པ་ཆགས་ཀྱི་ཡོད་རེད། འོན་ཕྱིན་ང་བྱེད་མཁན་འགྲོ་གི་མི་འདུག་ར། ཡིན་ནའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཨ། ཁྱེད་ཚོ་དཔེ་སྡུག་ཅག་རེད་ལེ། གོང་ས་མཆོག་གི་མཚན་བེད་སྤྱོད་བཏང་མཁན་ཁྱེད་ཚོ་རེད། ག་བ་འགྲོ་ནས་གོང་ས་མཆོག་མཚན་བེད་སྤྱོད་བཏང་མཁན་ར། ཆབ་སྲིད་ནང་ལ་སླེབས་དུས་ཙམ་པ་ལ། རྒྱལ་ཁབ་དང་མི་རིགས་ཀྱི་སྐད་ཆ་བཤད་དགོས་གོ། ང་ཚོས་ཀྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་སྤྱི་འཐུས་དྲག་ག་རྣམ་པ་གིས་རྒྱལ་ཁབ་དང་མི་རིགས་ཀྱི་སྐད་ཆ་བཤད་དགོས་ར། འདི་ནང་ལོགས་ལ་ང་ཚོའི་བླ་མ་འདི་གི་མིང་དང་བླ་མ་འདི་གི་མིང་ལ་ནི་ཁྱེར་ཡོང་གོ་མ་རེད། མ་ཡོང་ནའི་ཡག་པོ་ཡོད་ར། འགྲིག་དེ་ཡོད་ད། ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་ཕྱག་ལས་གནང་སྟངས་དེ། ཁོང་རྣམ་པ་ཆོས་པ་དང་ཆོས་པ་རེད། ཡིན་པ་ཡིན་ནའི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཞུགས་དུས་ཙམ་པ་ཁོང་ཚོ་བོད་པའི་གི་ཆོས་པ་ཅིག་ཡིན་ལབ་ནི་མ་རེད་ད། བོད་མི་མང་གི་སྤྱི་འཐུས་ཡིན། བོད་མི་མང་གིས་བདམས་བཞག་པ་ར། སྤྱི་འཐུས་ཡིན། འདི་ཡིན་དུས་ཙམ་པ་ལ་བོད་ལབ་ཡ་དེ་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁོང་རྣམ་པ་ཆབ་སྲིད་པ་ཅིག་གི་རོལ་ཅིག་ལེན་གྱི་ཡོད་རེད་ད། པར་ལི་མེན་ཊི་ཡིན་དུས་ཆབ་སྲིད་པ་དང་འཐབ་རྩོད་པ་གི་ཐོག་ནས་ཡིན་དུས་བོད་རྒྱལ་ཁབ་དེ་རྩ་ཆེ་ཤོས་རེད། བོད་རྒྱལ་ཁབ་དེ་གཞན་དང་མཉམ་དུ་གཅིག་པ་བྱས་ནས་བཞག་མ་རེད་ད། བོད་རྒྱལ་ཁབ་དང་མཉམ་དུ་བོད་མི་ས་ཡ་6་རེད། གཞན་པ་ཚང་མ་ལོ་སེ་ཀེན་ཌ་རི་ར། Not much of importance ར། དྲང་པོ་བཤད་པ་ཡིན་ན། བྱས་ཙང་ཁྱེད་ཚོའི་གི་གོང་ས་མཆོག་གི་མཚན་དེ་ག་དུས་ཡིན་ནའི་དུས་དེ་ནི། You are insulting His Holiness the Dalai Lama. གོང་ས་མཆོག་གི་མཚན་དེ་དུས་ནི་ར། གོང་ས་མཆོག་ལ་དམའ་འབེབས་བྱེད་ཀྱི་འདུག་ཁྱེད་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཙམ་མ་མེད་པ་བཟོ་ཡ་གི་ཐབས་ཤེས་རེད་མི་འདུག་ད། འདི་ཙམ་མིན་པ་བྱས། གོང་ས་མཆོག་གི་མཚན་དེ་ལས་ཁྱེད་ཚོ་གི་ནག་པོ་བཟོ་གི་འདུག་ར། ཐ་ན་ནག་པོ། ཁྱེད་རང་ཚོ་ནག་པོ་རུལ་བསྡད་རྒྱུ་ནང་བཞིན་གོང་ས་མཆོག་གི་མཚན་དེ་ནག་པོ་རུལ་བསྡད་རྒྱུ་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་རྩ་བ་ཉིད་ནས་བཟོ་ཐུབ་མ་རེད་ར། ཨོ་ཁེ། ཨ་ནི་འདི་དང་མཉམ་དུ་སྐད་ཆ་གཅིག་འདི་འགྲོ་བསྡད་ཤག་ག་རེ་ཡིན་ན་ག་རེ་རིན་པོ་ཆེ་ཡིན་ན་གཅིག་གི་མིང་འདི་ནག་པོ་བཟོ་ཡ་ད་དེ་འདྲའི་འདྲ་བོ་འདྲ་ལབ་འདུག་ར། ངས་ལབ་དགོས། ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་བླ་མ་ཧ་ལས་ཡ་སྤུས་དག་དེ་འདྲ་ཡོད་རེད། གོང་ས་མཆོག་ར། རྒྱལ་བ་ཀརྨ་པ། ཨོ་ཁེ། རྫོང་སར་མཁྱེན་བརྩེ་རིན་པོ་ཆེ། Tell me. གཞན་པ་སུ་ཡོད་རེད། གསུང་གནང་དང་རྣམ་པ་ཚོ། ད་ང་ཚོའི་གི་དེ་ན་ས་སྐྱ་གོང་མ་རིན་པོ་ཆེ་ར། ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བླ་མ་རྩ་ཆེ་རེ་ཆེ་ཆེ་ད་ལྟ་ངེད་ཀྱི་མིང་ཐོན་རྒྱུ་དེ་ཚོ་རེད། དེ་ནས་མིང་གཅིག་ཆད་ཡོད་པ་ཡིན་ན་གསུང་རོགས་གནང་ར། ཁོང་རྣམ་པ་ལ་དམའ་འབེབས་བྱེད་ཀྱི་འདུག་ང་ཚོ་ཆོས་བརྒྱུད་སྤྱི་འཐུས་རྣམ་པ་གིས། དམའ་འབེབས་བྱེད་ཀྱི་མི་འདུག་ཨ། ཨ་ནི་ང་ཚོས་ཀྱི་ག་རེ་རིན་པོ་ཆེ་ཡིན་ན་ཅིག་དམའ་འབེབས་བྱེད་ལ་ག་ལ་འོར། གལ་ཆེན་པོ་མེད་ས་ལ་གལ་ཆེན་པོ་མ་བཟོས། མི་ལ་དཔའ་བའི་ཁྲི་རག་གི་རོ། གང་བྱུང་མང་བྱུང་ལ་ཅིག་དོ་སྣང་སྤྲད་ཡིན་གྱི་ཡོད་མ་རོ། ཁ་ཤས་ཅིག་ཁྲི་གཅིག་ལ་ཨོ་བསྡད་ཡོད་བསམ་དུས། རུས་སྐྱོགས་ཀྱི་ལས་ཀ་བྱེད་མི་མང་ཁྲི་མར་འགྲོ་གོ། མི་མང་གི་དོ་སྣང་ཉུང་རུ་འགྲོ་གོ། ཨ་ནི་ཚོ་ལ་just accept it ར། མི་ལ་དཔའ་བའི་ཁྲི་ཡོད་རེད་ལབ་ཡ་ཡིན་ར། བླ་མ་ལ་དཔའ་བའི་ཁྲི་ཡོད་རེད། ངས་ད་ལྟ་ཞུ་རྒྱུ་དེ་ཚོ་ཧ་ལས་པའི་གི་བླ་མ་སྤུས་དག་རྐྱང་རྐྱང་རེད། ངེད་ཀྱི་མིང་ཐོན་རྒྱུ་དེ་ཚོ་མཚན་ཐོན་རྒྱུ་དེ་ཚོ། དེ་ཚོ་སུ་གཅིག་ལས་ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་དམའ་འབེབས་ནི་བྱེད་ཀྱི་མི་འདུག་ཨ་ནི་གོང་ས་མཆོག་ལ་དམའ་འབེབས་ད་ག་བ་བྱེད་ཀྱི་རེད། ཨ་ནི་ག་རེ་ལབ་དགོས་རེད། གོང་ས་མཆོག་གི་མཚན་བརྗེ་གི་འདུག་ལབ་དེ་མཚན་བརྗེ་མཁན་ཁྱེད་རང་ཚོ་རེད། དཀོན་མཆོག་ལགས་ཡིན། ཁྱེད་རང་ཚོས་ཀྱི་རེད་བ། བག་ཆགས་ངན་པ་སྡུག་དྲགས་རྒྱུ་བཞག་ཡོད་རེད་ད་རྗེས་མ། བོད་ཀྱི་ཧིས་ཊི་རི་ནང་ལ་དར་ནག་རུས་སྐྱོགས་ལབ་ནི། ཁྱེད་ཚོའི་གི་མིང་དེ་བསྡད་ནི་རེད་བ། ཁྱེད་རང་ཚོ་གི་སྤུ་གུ་སྤུ་གུའི་གི་སྤུ་གུ་དེ་ཚོ་ལ་རྗེས་མ་ཌི་སི་ཀི་རི་མི་ནེ་ཤན་ཅིག་བྱུང་གི་རེད། ཁྱེད་ཚོས་ཀྱི་སྤོ་སྤོ་དང་རྨོ་མོའི་སྐབས་སུ་ཁྱེད་ཚོས་ཀྱི་བོད་རྒྱལ་ཁབ་ལ་གདོན་འདྲེ་ནང་བཞིན་གནོད་པ་བསྐྱལ་བ་རེད། ད་ཁྱེད་རང་གི་རིགས་དེ་ཁོ་རང་གད་སྙིགས་ཀྱི་རིགས་རེད་ལབ་ནས་སོ་སོའི་གི་ནང་མི་སོ་སོའི་གི་ཕིའུ་ཅར་ཇེ་ནེ་རེ་ཤན་ལ་གནོད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་བྱས་ནས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འོ་འདི་ད་ང་རང་གི་ད་ལྟ་བསམ་རྒྱུ་དེ་སྐད་ཆ་ད་སྡོམ་བརྒྱབ་ནས་དེ་འདྲས་ཅིག་ཞུས་ཡིན་ར། ཨ་ནི་ང་ཚོ་འདྲ་བོ་འདི་ནས་ཅིག་ང་ཚོ་ཡང་ཞིག་སོ་སོའི་གི་ལྟོ་གོས་དེ་དྲང་པོའི་གི་ལྟོ་གོས་ར། ཨ་ནི་མི་ལ་ཕན་ཡག་གི་ལས་ཀ་ཡིན་རྒྱུ་ར། སྐྱག་རྫུན་མ་བཤད་ཡག་གི་ལས་ཀ་ཡིན་རྒྱུ། འདི་འདྲས་ཡིན་དུས་ཙམ་པ་ལ་སོ་སོ་བི་ཛི་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཉི་མ་རྟག་པ་དེ་འདྲས་ཐོན་བསྡད་དེ་འདྲས་མི་འདུག་ཨ་ནི་ང་ཚོ་མ་ཐོན་པ་ལ་ཨ་ནི་ང་ཚོ་ཁ་ལ་རི་མོར་བྱེད་དགོས་རེད། དེ་འདྲས་ཀྱི་སྐད་ཆ་ཅིག་དར་ནག་མོར་ཐོ་ཅིག་གིས་བཀྲམ་བསྡད་ཤག་ལབ་ནས་གནས་ཚུལ་ཅིག་སླེབས་སོང་ར། མྱ་ངན་བྱེད་དགོས་རེད་པས་དེ་འདྲས། མྱ་ངན་བྱེད་དགོས་བྱུང་ང་ཚོ། ང་ཚོ་བོད་རྒྱལ་ཁབ་ཆེན་པོའི་གི་ཆེད་དུ་སྐུ་ལུས་མེ་སྲེག་བཏང་མཁན་དེ་ཚོ་ཚང་མ་བསམ་བློ་བཏང་དུས་ང་ཚོ་ཉིན་དང་མཚན་མེད་པར་བོད་པ་ཚོ་གི་མྱ་ངན་བྱེད་དགོས་ཀྱི་ཡོད་རེད། འདི་ལྷག་པའི་ང་ཚོ་གཞན་པ་མྱ་ངན་དེ་འདྲས་མེད་ར། བཞུགས་བཞག་པའི་གི་ང་ཚོའི་གི་བོད་ཀྱི་རྡོ་རྗེ་ཕ་ལམ། སྤྱི་འཐུས་གྲོས་ཚོགས་ནང་ཡོད་ཀྱོག་ཆོས་བརྒྱུད་སྤྱི་འཐུས་རྣམ་པ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ར། ཕུར་པ་རྒྱལ་གདོང་། འཇུ་ཆེན་དཀོན་མཆོག་ཆོས་སྒྲོན། ཨ་ནི་དེ་ནས་གསེར་རྟ་ཚུལ་ཁྲིམས། ད་གང་འདྲ་མ་འདྲ་ཅིག་མདོ་སྟོད་ཀྱི་སྤྱི་འཐུས་དགུ། དབུས་གཙང་སྤྱི་འཐུས་གཅིག་ཨ་ནི་དེ་ནས་ཆོས་བརྒྱུད་སྤྱི་འཐུས་རྣམ་པ། ཨ་ནི། ངས་ཏག་ཏག་ལབ་སོང་། ཁོང་རྣམ་པ་དུས་ནམ་རྒྱུན་དུ་ནས་ཕྱག་ལས་ཡག་པོ་གནང་བསྡད་ཡོད། འདི་ལ་ཅིག་ཁ་ལོ་སྡུག་ཅག་བཤད་བསྡད་ན་ག་རེ་འདུག་ལབ་ཡིན། ག་རེ་རག་གི་འདུག་ལབ་ཡིན་པ། དཀོན་མཆོག་ལབ་ཡིན་ང་། ཧང་སང་གི་འདུག་ད། ང་ཚོ་འདྲ་བོ་ནས་ཅིག་བཤད་མཁན་ཁྲོད་ན་བཤད་ཡོད་རེད་ད། དཀོན་མཆོག་གསུམ་ལབ་ཡིན། ང་འདྲ་བོ་ཅིག་ངའི་ལས་ཀ་ཡོད་ནི་ཉི་མ་རྟག་པར་ཞིག་ངའི་གི་ངོ་དེབ་ནང་ཐོན་བསྡད་ན། ཡུ་ཊུབ་ནང་ལ་ཐོན་བསྡད་ན་ཐོན་ཡ་ཡོད་རེད། སྐད་ཆ་འདྲ་མ་འདྲ་བཤད་དེ་ནི། ཉི་ཤུ་དགུ་གླུད་ནང་བཞིན་ཅིག་འདྲ་མ་འདྲ་བཤད་དེ་ན་བཤད་ཡོད་རེད། ལྟོ་གོས་དེ་ངེད་རང་གི་ལྟོ་གོས་དེ་དོན་འགྲོ་སྲིད་པ་ཅིག་རེད་ར། ང་རང་ལ་དགོས་པའི་གི་པེ་ཤག་དེ་རག་སྲིད་པ་ཅིག་རེད། ཡིན་ན་ང་ཚོ་བདེན་པའི་གི་ལས་ཀ་བདེན་པ་སྐྱག་ལོག་ལབ་དུས་ལས་ཀ་ག་རེ་བྱེད་ནས་དྲང་པོ་བྱེད་དགོས་ཡོད་དུས་སོ་སོའི་གི་ཟ་ཡ་བཏུང་ཡ་གི། ཟ་ཡ་བཏུང་ཡ་གི་ལས་ཀ་ག་རེ་བྱེད་ཡོད་ནས་ཚང་མ་ལོ་དྲང་པོའི་ཐོག་ནས་བྱེད་ཀྱི་ར། བོད་རྒྱལ་ཁབ་དང་མི་རིགས་ལ་མ་གནོད་པ་ཐོག་ནས་བྱེད་ཀྱི་ར། དེ་ལ་ཅིག་ཁ་ལ་སྐད་ཆ་འདྲ་མ་འདྲ་བཤད་མ་བསྡད་ན་ཡག་པོ་འདུག་འོ་འདི་རེད། རྒྱལ་བ་ཀརྨ་པ་ལ་འོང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 ་། རེད་ད་རེད་ད། རེད། ཨ་ནི་འདི་སྒང་ལ་ཅིག་ད་ང་ཁོ་མེན་ཊི་འདི་ཏིས་ཅིག་ཀློག་འདོད་བྱུང་སོང་ར། འདི་བསྟན་འཛིན་ཡེ་ཤེས་ལགས་ཀྱིས་གསུང་རྒྱུ་དེ་ང་ཡི་ད་ག་རང་ལབ་བསྡད་ཀྱི་ཡོད་ར། དབུ་མའི་ལམ་གྱི་ཕོ་ལོ་བྱེད་མཁན་དེ་བོད་རྒྱལ་ཁབ་དང་ཨ་ནི་བོད་ཀྱི་རྩ་དོན་ལ་ཉེན་ཁ་ཆེན་པོ་འདུག་ལབ་ཡ་དེ་ང་རང་ད་ག་རང་ཡིད་ཆེས་ཡོད་ཞུ་ཡ་ཡིན། ག་རེ་བྱས་ལབ་ན་དབུ་མའི་ལམ་ལབ་ཡ་གི་ཚིག་དེ་མི་ཌལ་ཝེ་ལབ་པ་དང་ར། བོད་དེ་རྒྱལ་ཁབ་གཞན་པ་ཅིག་གི་འོག་ལ་ཁས་ལེན་བྱེད་པ་ཆགས་ཀྱི་ཡོད་རེད། རྒྱལ་ཁབ་གཞན་པ་རྒྱ་ནག་གི་འོག་ལ་ཡིན་པའི་གི་ཁས་ལེན་བྱེད་དུས། ཨ་ནི་རྒྱ་མི་གིས་ག་རེ་ལབ་ཀྱི་ཡོད་རེད། འཛམ་བུ་གླིང་ལ། Don't meddle with the internal problems ལབ་ཀྱི་ཡོད་རེད། ནང་གི་རྙོག་དྲ་ལ་འཛམ་བུ་གླིང་ཇུས་གཏོགས་བྱེད་མི་དགོས་ལབ་ཀྱི་ཡོད་རེད། ད་ག་རང་གི་ཐོག་ནས་དབུ་མའི་ལམ་ལབ་དུས་ཨ་ནི་འཛམ་བུ་གླིང་གཞན་པ་གི་མི་གིས་ཇུས་གཏོགས་བྱེད་མ་ཆོག་ཡ་གི་ཨ་ནི་ག་ལབ་དགོས་རེད། འཐབ་རྩོད་ཅིག་བཟོས་བཞག་ར། ཁྱེད་རང་ཚོས་ཀྱི་དབུ་མའི་ལམ་ཁ་ལ་འཁྱེར་མཁན་དེ་ཚོས་ཀྱི། ཡང་འདི་བཟོས་དུས་ཙམ་པ་ལ་མཐའ་མ་དེ་ལ་ནི་ཅིག་ག་བ་ལ་འགྲོ་ག་ཕྱིན་ནི་དབུ་མའི་ལམ་ཁ་ལ་འཁྱེར་ནི་སློང་རྒྱག་ག་འགྲོ་བ་ཡིན་ན་ཡང་། བོད་ལ་ཕན་ཡག་གི་སྐད་ཆ་ཅིག་རྩ་བ་ཉིད་ནས་ཆགས་མ་རེད། ད་ལོ་ག་ཚོད་མང་པོ་འགྲོ་གི་ཡོད་རེད་ད། ད་བོད་ནས་མར་ཐོན་ནས་ཕྱིན་ནས་ལོ་74་འགྲོ་གི་ཡོད་མ་རེད་ད། བོད་ནས་མར་ཐོན་ནས་ཕྱིན་ནས་ར། དྲང་པོ་བཤད་པ་ཡིན་ན། ད་ལྟ་བར་དུ་ག་རེ་རག་སོང་ལབ་ཡ་ཅིག་ར། དྲང་པོ་བཤད་པ་ཡིན་ན། དབུ་མའི་ལམ་ལབ་ཡ་དེ་ང་དཔེ་ཐབས་སྐྱོ་བོ་མཐོང་གི་འདུག་དབུ་མའི་ལམ་ལ་ང་ཚོས་ཀྱི་མི་ཚེ་ལ་ག་རེ་ལབ་དགོས་རེད། དང་པོ་ཁོ་རང་ནས་དམིགས་ཡུལ་ཆེན་པོ་དགོས་རེད་ལབ་དགོས་ར། དམིགས་ཡུལ་ཆེན་པོ་ཞིག་མེད་ན་དམིགས་ཡུལ་བ་དེ་ག་འདྲས་ཡོང་གི་རེད་ལབ་དགོས་ར། སའི་ཁོ་ལོ་ཇི་ཐོག་ནས་བྱས་པ་ཡིན་ན། goal slash དོ་ambition motivation ལབ་ཡ་དེ་big goal ལབ་ཡ་ཅིག་ཡོད། གོལ་ཆེན་པོ་ཅིག་དགོས་རེད། གོལ་ཆེན་པོ་དེ་ལ་སླེབས་ཡ་ལ་གོལ་ཆུང་ཆུང་mini goals དགོས་རེད། Step by step གོམ་པ་རེ་རེ་བརྒྱབ་ནས་མཐའ་མ་དེ་ལ་སླེབས་པ་བྱེད་དགོས་ཨ་བསམ་ཡས་དེ་མ་འདྲ་མ་འདྲ་ཡོད་རེད་ལབ་དགོས་ར། གོལ་དང་པོ་དེ་ཁོ་ར་mini goal ཅིག་ཡིན་ན་གོལ་ཆེན་པོ་མེད་ན་ད་ག་རེ་རེད། ད་འཐབ་རྩོད་ག་རེ། ད་ཁྱེད་ཚོ་དབུ་མའི་ལམ་གྱི་ཚིག་དེ་ཁ་ལ་བེད་སྤྱོད་བཏང་ནས་ཨ་ནི་རྒྱ་མི་གུང་ཁྲན་ཏང་ལ་དགའ་ཡ་གི་ལས་ཀ་ཅིག་བྱེད་ཀྱི་འདུག་ཨ། ད་དབུ་མའི་ལམ་ལབ་ནས་དངོས་གནས་ཀྱི་ཁྱེད་ཚོས་ཀྱི་གྲོས་མོལ་བྱེད་བཞག་རྒྱུ་གི་དེ་འདྲས་ཀྱི་རྟགས་དང་དེ་འདྲས་བསྟན་པ་ཡིན་ན། མི་མང་ལ་དཔང་རྟགས་དེ་འདྲས་སྟོན་པ་ཡིན་ན་ཡང་གནས་ཚུལ་ལོགས་ཀ་ར། གྲོས་མོལ་ཡ་མེད་རེད་དོ། རྫུན་མགོ་སྟོན་སྐྱག་རྫུན་སྟོན་སོ་ཁ་ཚིག་གི་རྒྱ་མི་གི། ཡ་སྐོར་བྱེད་ཀྱི་མེད་ལབ་ཀྱི་འདུག་ཨ། སྔོན་མ་ནས་ཡ་ག་བྱེད་ལབ་ཡ་ཅིག་ཡ་སྐོར་བྱེད་ཀྱི་མེད་ད། ཡ་མ་བྱེད་མཁན་ཅིག་ལ་ཕར་ད་དུང་རྐུབ་བཏགས་བསྡད་ཡ་འདྲ་ཆོ་རིང་པོ། དཔེ་ཐབས་སྐྱོ་བོ་རེད་ལབ་ཡིན། འདི་ག་ལ་བོད་པའི་གི་ནང་ལོགས་ལ་རྙོག་དྲ་བཟོ་གི་འདུག་ད་ལྟ་ཚིག་དེ་གི་དྲང་པོ་བཤད་ཡིན་ན། དངོས་གནས་བྱས་ན་ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་མེད་པ་ཆགས་ཡ་དེ། རྒྱ་ལ་དགའ་མཁན་གྱི་མི་གཅིག་དང་། བོད་པ་རང་ཡིན་ལབ་ནས་བོད་ལ་དགའ་མཁན་གྱི་མི་གཅིག་ལབ་ནས་འདི་གཉིས་གཉིས་ཀྱི་བར་གྱི་རྙོག་དྲ་དེ་རེད་ཤག་ར། དབུ་མའི་ལམ་ལབ་ཡ་དེ་ཚིག་དེ་དཔེ་ཉེན་ཁ་ཆེན་པོ་འདུག་ད་འདི་སྒང་ལ་དབུ་མའི་ལམ་གྱི་ཚིག་དེ་ཁ་ལ་འཁྱེར་ནས་ཨ་ནི་ཁེ་བཟང་རག་ཡ་གི་ཐབས་ཤེས་འདྲ་བོ་ཞིག་བཏང་ས། བོད་གཞུང་གི་ཐོག་ནས་ཁེ་བཟང་རག་ཡ། རྒྱ་མིའི་གི་གཞུང་གི་ཐོག་ནས་ཁེ་བཟང་ཟ་ཡ། ཁེ་ན་ཌ་གི་གཞུང་གི་ཐོག་ནས་ཁེ་བཟང་ཟ་ཡ། ལུང་པ་གསུམ་གྱི་ཁེ་བཟང་ཟ་ནས། མཐའ་མ་དེ་ལ་ཤི་ས་ཡང་གཅིག་རོ་སྒམ་རྒྱབ་ས་གཅིག་ཡོད་འདྲ་བོ་བྱས་ནས་སྐྱག་རྫུན་བཤད་ནས་ག་བ་ག་ས་ལ་འགྲོ་བསྡད་ཀྱི་འདུག་ཨ། དབུ་མའི་ལམ་ཁ་ལ་འཁྱེར་ནས། ངའི་ལུང་པ་འདྲ་བོ་ཅིག་ལབ་ན་ར་ཡང་དབུ་མའི་ལམ་རྒྱ་བ་ལ་བདེ་སྐྱིད་ལབ་ནས་རྙོག་དྲ་བཤད་ནས་refugee status དགོས་ལབ་དང་སྨྱོན་པ་ཅིག་ཧ་གོ་ས། བྱས་ཙང་ངེད་ཀྱི་དེང་སང་ཨོ་སི་ཀྲི་ཡ་ལ་མི་ག་ཚོད་ཡོད་རེད་ལབ་ན་རྐང་ཁ་ཤས་ཤིག་མ་ཤི་ཡོད་མ་རེད་ལབ་ཀྱི་ཡོད་བོད་པ། ག་ཅིག་ལབ་དགོས། བོད་རང་བཙན་ཅན་གྱི་རྒྱལ་ཁབ་ཅིག་མི་དགོས་ལབ་མཁན་ཚང་མ་ལོ་རྒྱ་མི་མི་སེར་ཆགས་དགོས་ར། དམིགས་བསལ་གྱི་རྒྱ་མི་ཡིན་ལབ་ནས་ཨ་ནི་ཁེ་བཟང་ཟ་ནས་བསྡད་མཁན་དེ་ཚོ་ང་བོད་མི་གྲས་ལ་བརྩི་གི་མེད། དམིགས་བསལ་གྱི་ཁ་ཚ་སྔོན་མ་ལོ་ནས་ངེད་ཀྱིས་warning སྤྲད་པ་ནང་བཞིན་བྱས་ནས་སྤེན་ཚེ་དེ་སླེབས་དུས་ཙམ་པ་ལ་ཁོ་ལ་ཁ་བཏགས་གཡོག་ག་འགྲོ་ཡས་དང་ཐུག་ག་འགྲོ་མཁན་ཚང་མ་ལོ་དུས་དེ་ནས་བྱས་ནས་ངས་རྒྱ་མི་མི་སེར་བརྩི་གི་ཡིན་ལབ་སོང་བ། ངེད་ཀྱིས་སྔ་ས་ས་ནས་ལབ་བཞག་ཡོད། དེ་ལ་ཉན་མཁན་ཡག་པོ་ཡས་བྱུང་ཤག་མ་འགྲོ་མཁན་ཐུག་ག་དེ་ཚོ་བོད་པ་རང་ཆགས་བསྡད་ཡོད་རེད། དེ་ནས་མ་འཇོན་འཇོན་མདོག་བྱས་ནས་ཡར་གད་མོ་ཧྲེས་ཆོག་ཕར་བཤད་ཟེར་ནས་དཔེ་ལེགས་བཤད་ནས་ཁ་སྙན་པོ་བཤད་ནས་མི་ཡར་ཐུག་བྱས་མར་ཐུག་བྱས་ནས་ཁ་བཏགས་ཁིས་བྱེད་མཁན་ཞིག་འདུག་ཨ། དེ་ཚོ་ཚང་མ་ལ་ངེད་ཀྱི་རྒྱ་མི་མི་སེར་གྲས་ལ་བརྩིས་ཚར། བྱས་ཙང་རྒྱ་མི་རྒྱུག་ཁྱི་མང་དྲགས་ཤག་དེང་སང་དེ་བ་ལ། ད་ཨ་རི་ལ་ག་རེ་ལབ་ཡོད་དོ། ད་ལྟ་ཊམ་གྱིས། ཨ་རིའི་ནང་ལོགས་ལ་རྒྱ་མི་immigrant གསར་པ་མེག་སི་ཁོ་ནས་འཛུལ་མཁན་277,000ལ་སོས། 127,000འདུག་ལབ་ཀྱི་འདུག་ཨ། ཁོ་མགོ་ནས་president འདྲ་བོ་ཅིག་ཆགས་པ་ཡིན་ན། དེ་རྒྱ་མི་གི་གཞུང་ལ་ཉེས་པ་བཏང་གི་ལབ་ཀྱི་འདུག་ཨ། དེ་འདྲའི་མི་ཡིག་ཆ་མེད་སྐྱོ་ཨ་རི་ནང་ལོགས་ལ་འཛུལ་བཅུག་སྐྱོ་ལ་fine རྒྱག་གི་ལབ་ཀྱི་འདུག་ཨ། ད་ག་ནང་བཞིན་ང་ཚོའི་གི་ཨོ་སི་ཀྲི་ཡ་ནང་ལོགས་ལ་རྒྱ་མི་མང་པོ་ཅིག་འཛུལ་བསྡད་འདུག་ཨ། ཨ་ནི་ཨོ་སི་ཀྲི་ཡ་གཞུང་གིས་རྒྱ་མི་གཞུང་ལ་fine རྒྱབ་བཅུག་ན་ཡག་པོ་ཡོད་རེད། ཨོ་སི་ཀྲི་ཡ་གཞུང་ང་ཚོ་ལས་ཀ་གི་སྒོར་མོ་ཡུ་རོ་རེ་རེ་ལ་ང་ཚོས་tax སྤྲད་ཀྱི་ཡོད་རེད་ད། པེ་ཤག་དེ་གམ་ས་ན་ལག་པ་དེ་གམ་ས་མ་ཞིག་རག་གི་ཡོད་མ་རེད། སོ་སོའི་གླ་ཆ་ལ་དཔག་པའི་གི་tax མང་ཉུང་ཡོད་རེད། ང་འདི་ཚོ་ཚང་མ་རྒྱ་མི་གསོད་ཡ་ཆེད་དུ་བེད་སྤྱོད་བཏང་ན་ཉོབ་ས་རེད། ང་ཆོ་རིན་པོ་ལ་ཡིན། བྱས་ཙང་ཨོ་སི་ཀྲི་ཡ་གཞུང་གིས་རྒྱ་མི་མི་སེར་ཡིན་ལབ་ནས་དེ་བ་བསྡད་མཁན་དེ་ཚོ་རྒྱ་ནག་ལ་ཕར་རྩིས་སྤྲད་ན་ཡག་པོ་འདུག་དཀོན་མཆོག་ལ་ཡིན། དེ་འདྲའི་རྒྱ་མི་མི་སེར་དེ་འདྲའི་དགོས་ཡ་མི་འདུག་བོད་སྐད་ཤེས་ཀྱི་ཡིན་མདོག་མདོག་བྱས་ནས་རྒྱ་མི་མི་སེར་དེ་འདྲ་འདུག་ཨ། དེ་འདྲའི་དགོས་ཡ་ཁོ་རང་མི་འདུག་ང་ཚོའི་སྤྱི་ཚོགས་ནང་ལ། That is why all in all ར། དབུ་མའི་ལམ་is a dangerous game. དབུ་མའི་ལམ་ལབ་ཡ་དེ་དཔེ་dangerous རེད་ར། ད་ད་ལྟ་football འདྲ་བོ་ཅིག་ཡིན་པ་ཡིན་ན་goal ཅིག་བླུག་དགོས་ཀྱི་ར། ད་སྤོ་ལོ་དེ་ཕ་གིའི་ནང་བླུག་ར། ད་སྤོ་ལོ་ཕ་གིའི་ནང་བླུག་ཡ་དེ་ག་རེད། འོ་འདི་ཡི་རང་བཙན་ཆགས་པ་རང་བཙན་བརྩིས་བཞག་ཤག་ར། དེ་ནས་ནང་ལོགས་ལ་རྩེད་མོ་རྩེ་མཁན་ཞིག་འདུག་ཨ། པར་ཊི་གཉིས་ཡོད་ར། གཅིག་རྒྱ་མི་རེད། སྤོ་ལོ་དེ་ཡར་མ་བཏང་མཁན། ཨ་ནི་group གཅིག་བོད་པ་རེད། ད་བོད་པའི་གི་team ནང་ལོགས་ལ་ར། player་10དང་goal keeper གཅིག་ཡོད་རེད། ད་རྒྱ་མིའི་སྤོ་ལོ་དེ་འཛུལ་མ་བཅུག་ད་player་10དང་ཟུར་ལ་substitute དེ་འདྲ་ཁ་ཤས་ཤིག་བསྡད་ཡོད་རེད། ད་ཁོང་ཚོ་སུ་ལ་རྩེད་ཀྱི་གོ་སྐབས་རག་ནས། ཁོང་ཚོ་འདུག་བྱས་ནས་ཕར་ཚུར་པ་སི་བཏང་ནས་ཕ་གིར་མགོ་མ་འདི་མགོ་བླུག་མ་བཅུག་མཁན་དེ་ཚོ་ཨ་ནི་བོད་པའི་གི་གུ་རུབ་ནང་ལོགས་ནས་དེ་ཚོ་སྤོ་ལོ་ཡར་འགྲོ་གི་འགྲོ་གི་ལ་མར་འབུད་རྒྱག་བཏང་མཁན་འདི་འདུག་ཨ། ད་མི་ནི་གོལ་དེ་འོན་མེད་པ་བཟོས་ས། མཐའ་མ་དེ་ལ་ཕ་གིར་སླེབས་མི་འདུག་ཨ། ནང་ལོགས་ལ་སྤོ་ལོ་བོད་པའི་གི་རྐང་པ་ལ་སྤོ་ལོ་རག་རྒྱུ་དེ་བོད་པ་རྩ་ནས་འཕྲོག་གི་འདུག་ཨ། རྒྱ་མི་གི་ཕྱོགས་ལ་མར་གོལ་བླུག་ག་བཏང་གི་འདུག་ཨ། འོ་འདི་བྱས་ནས་དབུ་མའི་ལམ་is dangerous ལབ་ཡ་དེ་རེད། བིག་གོལ་དེ་ཡོད་སྐྱོ་དེ་གང་ལ་མི་ནི་གོལ་དེ་ཚོ་ཡོད་རེད་ར། ཕར་ཚུར་སྤོ་ལོ་ཕར་ཚུར་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་འོ་འདི་རེད། སྤོ་ལོ་མི་ག་བ་འདུག་ནས་ཕར་གཞུས་ཕ་ནས་ཕར་གཞུས་ཕྱིན་མཐའ་མ་གོལ་བླུག་དགོས་གོ་ར། ཡིན་ནའི་གོལ་ཅེ་བླུག་བཅུག་མི་འདུག་གོལ་བླུག་ཡས་ཀྱི་ལམ་ཁ་ཆ་ག་ལས་སླེབས་བཅུག་མི་འདུག That is middle way ར། དཔེ་ཉེན་ཁ་གཅིག་པུ་ཡོད། བྱས་ཙང་ར། ངའི་གི་ཁ་ལ་ middle way ལབ་དུས། I'm just looking at this concept ར of being a Chinese and still you want human rights. It doesn't work that way. Human rights ལབ་ཤི་དོ་ཨ། Environment ཁོར་ཡུག་གི་སྐོར་ལ་སྐད་ཆ་བཤད་དེ་ཚོ་ཚ་རྙོག་དྲ་འཛམ་བུ་གླིང་གི་ས་གནས་ཚང་མ་ལ་ཡོད། ཨ་རི་ནང་ལོགས་ལ་ཡོད། Human rights སྐོར་ལ་སྐད་ཆ་བཤད་མཁན་ཡོད་ར། ཨ་ནི་ཁོར་ཡུག་སྐོར་ལ་སྐད་ཆ་བཤད་མཁན་ཡོད། འདི་རང་བཙན་དང་ human rights དེ་གཉིས་ནི་གཅིག་པ། གོ་ས་གཅིག་ག་ལ་བཞག་ན་དཔེ་ཐབས་སྐྱོ་བོ་རེད་ད། Human rights ལབ་ཡ་དེ་མི་ཡོད་ས་ཚང་མ་ལ་སོ་སོའི་བརྩི་དགོས་ཡ་དེ་ཆགས་དགོས། ང་ཚོ་བོད་པའི་གི་སྐད་ཆ་དེ་ human rights མ་རོ། ང་ཚོ་རང་བཙན་རོ། ང་ཚོའི་གི་འཐབ་རྩོད་དེ་རང་བཙན་ཆགས་དགོས་རོ། ང་ཚོ་བོད་ནས་རྒྱ་ལ་མ་གར་བྱེད། རྒྱ་གར་ལ་གར་བྱེད་ནས་འགྲོ་རེད་ལབ་བྱེད་ར། རྒྱ་གར་ནས་ཕྱི་རྒྱལ་ཁག་ལ་ཁེ་ན་ཌ་དང་གཅིག་ཨོ་སི་ཊྲེ་ལི་ཡ་དང་གཉིས། ཨ་མེ་རི་ཁ་དང་གསུམ། སུའི་ཙར་ལན་དང་བཞི། དེ་ཚོ་ལ་བོད་གཞུང་གི་ངོས་ནས་རེ་ཕུ་ཇི་བཏང་ཡོད་ར། གར་ཕྱིན་བཏང་རྒྱ་མི་མི་སེར་ལ་བཏང་ཡོད་མ་ར། བོད་དེ་རྒྱབ་ནས་ཟ་ནས་ད་ད་ལྟ་རེ་ཕུ་ཇི་རེད་ལབ་ནས་ཨ་ནི་ལུང་པ་བཞི་དེ་ལ་ཕར་འགྲོ་ཡོད་ར། རེ་ཕུ་ཇི་བྱས་ནས། ང་ཚོའི་འཐབ་རྩོད་རང་བཙན་རེད་བ། ང་ཚོ་བོད་ལ་ human rights མེད་ནས་ང་ཚོ་བྲོས་འགྲོ་རེད། ང་ཚོའི་རྒྱལ་ཁབ་ཀོ་འཕྲོག་ནས་ང་ཚོ་བྲོས་འགྲོ་ར། དྲང་པོ་བཤད་པ་ཡིན་ན་ར་ད། བྱས་ཙང་ཁྱེད་རང་ཚོ་གི་དབུ་མའི་ལམ་འདི་ཁ་ཐེངས་མ་100ཁྱེར་བ་ཡིན་ནའི་རེད། ཐེངས་མ་10ཐེངས་མ་འབུམ་ས་ཡ་དུང་ཕྱུར་ཁྱེར་བ་ཡིན་ནའི་རེད། བདེན་པ་དེ་ལ་ཁྱེད་ཚོ་དགག་པ་ཅིག་བྱེད་ཐུབ་མ་རེད་ལབ་བྱས་བ། ཁྱེད་ཚོས་བདེན་པ་100སྐྱག་རྫུན་100བཤད་1000བཤད་ནས་སྐྱག་རྫུན་དེ་བདེན་པ་ཆགས་ཀྱི་རེད་བསམ་གྱི་འདུག་ཨེ། རྩ་བ་ཉིད་ནས་ཆགས་མ་རེད། ཁྱེད་རང་ཚོ་ you're just having illusion, hallucinations. You're just delusional ར། སེམས་ཁམས་ཀྱི་སྨྱོན་པ་དེ་ཚོ་རེད་ཞུ་ཡིན། འདི་དང་མཉམ་དུ་ཡང་ང་གཅིག་སྐད་ཆ་དྲིས་ནས་གཅིག་ཞུ་འདོད་བྱུང་སོང་ར། དེང་སང་ཡ་མཚན་པོ་གཅིག་ལ། ང་ཚོ་བོད་པ་ཚོ་གིས་བོད་ཀྱི་འཐབ་རྩོད་ཆེད་དུ་རྒྱབ་སྐྱོར་བྱེད་རོགས་བྱེད་དང་ལབ་ནས་རྒྱལ་ཁབ་མང་པོ་གཅིག་ལ་ཕར་རེ་བ་རྒྱག་ག་འགྲོ་དགོས་རེད་ར། Parallel work འདི་དང་མཉམ་དུ་ཡང་ནག་ལས་ཀ་ཅིག་ག་རེ་འདུག་ལབ་དགོས། ཡང་བོད་པ་མ་ཡིན་མཁན་གྱི་མི་རིགས་དེ་འདྲས་ལ་ཨ་ནི་བོད་དེ་རྒྱ་གི་ཆ་ཤས་རེད་ལབ་ནས་རོགས་པ་བྱེད་དང་ལབ་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ཆུ་སྐྱེས་ཤར་པ་འདི་དང་གཅིག་ཨ་ནི་རྒྱ་མོ་མོ་བསྟན་ཡང་ཅིག་དང་གཉིས། དེ་འདྲ་མི་མང་པོ་ཅིག་བི་ཧ་རི་འདྲ་བོ་འདྲ་འདུག་ཨ། དཔེ་རེད་བ་ཁྱེད་ཚོ། དངོས་གནས་བྱས་ན་བོད་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཚུར་རག་ཡ་ལ་རོགས་པ་དགོས་འདུག་ལབ་ནས་དེ་འདྲའི་བྱས་ནས་མི་མ་བཏོན་དང་དྲ་རྒྱ་ནང་ལོགས་ལ་ཡོད་མ་རེད་ད། མི་རིགས་གཞན་པ་གལ་སྐུ་ཅིག་ལྟ་སོ་མེད་སྐྱོ་མགོ་ནས་ཞུགས་པ་དང་སྐྱག་རྫུན་ཡིན་སྐྱོ་དེ་ཚོ་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་བཏང་ནས་པེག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 ་བཤད་དེ་ནི། ད་ཁྱེད་ཚོས་ཀྱིས་ང་ཚོའི་ཆོས་བརྒྱུད་སྤྱི་འཐུས་རྣམ་པ་རྒྱ་མི་པེ་ཤ་ཟ་ཁོར་ལབ་ཀྱི་འདུག་རྒྱ་མི་པེ་ཤ་ཟ་མཁན་དངོས་གནས་སུ་རེད་དོ། དངོས་གནས་སུ་རེད་དོ། ཁྱེད་ཚོ་མང་པོ་ཅིག་གིས་ད་ལ་མང་པོ་ཅིག་གིས་ཧ་གོ་ཡོད་མ་རེད། ད་ལྟ་ང་རྒྱ་གར་ནང་ལོགས་ལ་འགྲོ་དུས་ཙམ་པ་གནས་མཇལ་དེ་ཚོ་འགྲོ་དུས་རྒན་ལགས་མང་པོ་ཅིག་འདུག་དགོན་པ་དགོན་སྡེ་ཁག་ལ་འགྲོ་ཡ་དང་ཨ་ནི་དགོན་པ་དེ་བ་འགྲོ་དུས་འདུག་དོ་སྣང་བྱུང་གོ་ར། དངོས་གནས་ཁོ་ར་དགེ་རྒན་སྤུས་དག་དཔེ་ཁྲིད་དགེ་རྒན། ཨོ་ད་འདི་དང་མཉམ་དུ་སྐད་ཆ་གལ་ཆེན་པོ་ཅིག་ད་ལྟ་སླེབས་དགོངས་དག་ད་ལྟ་ཞུ་ཡིན། དགེ་རྒན་སྤུས་དག་དང་ཅིག་གྲྭ་པ་ནི་ན་བཟའ་མཆོད་སྟངས་ལྟ་ད། རྒྱ་མི་ཕོ་ཟ་མཁན་འདྲ་བོ་འདུག་ཨེ། ཨུམ་སུ་རས་སྐྱོ་དེ་ཚོ་མཆོད། ན་བཟའ་ཅིག་ཆ་གཉིས་མ་ཤེས་མེད་སྐྱོ་དེ་འདྲ་ཡོད། ཧང་གོ་རས་སྐྱོ་དེ་འདྲ། རས་སྐྱོ་དེ་ཚོ་སྒང་ལ་ཀོབ་ལ་རྩ་ལ་འགྲོ་ནས་དེའི་སྒང་ལ་བེད། དེ་འདྲ་ཐོད་པ་དེ་ཚོ་བརྒྱབ་ནས་ཟས་དཀར་བརྒྱབ་ནས་དེ་འདྲ་གོན་ནས་གོན་ནས་མཆོད། རྒྱ་མི་པེ་ཤ་ཟ་མཁན་ཡིན་ན་དེ་འདྲ་བྱས་ཡོད་རེད། ཡོང་གི་རེད། ཡོང་གི་ཁོ་ར་མ་ར། ཨ་ནི་གང་བྱུང་མང་བྱུང་མ་ལབ་མ་ཤེས་ཉི་མ་གཅིག་ཡང་དཔང་རྟགས་འཁྱེར་ཤོག་ལབ་དུས་ཙམ་པ་ལ། ཡང་བོང་གུ་རྐང་ལ་འཛེགས་ནས་ཨ་ནི་འཛམ་གླིང་ས་གནས་མ་འདྲ་མ་འདྲ་ལ་དཔང་རྟགས་འཚོལ་ག་འགྲོ་ནས་མ་རག་ནས་མྱངས་ཡོང་། ད་ལྟ་སྐད་ཆ་ད་ལྟ་ཉེ་ཆར་གྱི་སྐད་ཆ་དེ་རེད་ད། རྒྱ་མི་པེ་ཤ་ཟ་གི་ཡོད་རེད་ལབ་ནས་སི་ཊེཊ་མེན་ཊི་ལབ་སོང་བ། སི་ཊེཊ་མེན་ཊི་དེ་ཉག་ག་གཅིག་པོ་ར། ཉག་ག་གཅིག་ལོས་ཀྱི་ཁྱད་པར་དེ་དཔེར་ན་ཆ་བཞག་ན་ར། བོད་དེ་རྒྱ་གི་ཆ་ཤས་རེད་ལབ་ཡས་ཀྱི་ཉེན་ཁ་དེ་ཆགས་གོ། བོད་དེ་རྒྱ་གི་ཆ་ཤས་ཡིན་སྲིད་པ་ཅིག་རེད་ལབ་ཡས་ཅིག་དང་། བོད་དེ་རྒྱ་གི་ཆ་ཤས་རེད་ལབ་ཡས་དེ་ལ་ས་དེ་གནམ་གྱི་ཁྱད་པར་འདུག་ཨ། བྱས་ཙང་དར་ནག་ཚོས་ཀྱི་ཁ་ལོ་ཁྱེད་ཚོ་སྐད་ཆ་བཤད་དུས་ཏིས་ཅིག་ཀླད་པ་ཡོད་ན་ཏིས་ཅིག་ཅང་བྱེད་ར། ཏིས་ཅིག་ལྐུགས་པ་ཤེས་ར་མ་ཤེས་སྐྱག་རྫུན་བཤད་པ་ལ་བཤད་སྟངས་ཤེས་པ་བྱེད། ཁ་ཅིག་རྫུན་མགོ་ཐོན་གྱི་རེད། ཨ་ནི་ཉན་གི་རེད། ད་དཔང་རྟགས་འཁྱེར་ཤོག་ལབ་ནི་ད། ཀ་ཏོ་ཀ་གསུམ་ལ་གཅིག་ཚེ་ཚེ་བོང་གུ་སྐེ་ལ་འགྲོ་རག་མ་སོང་བ། མཐའ་མ་དེ་ལ་ངོ་ཚ་བོ་ཆགས་ནས་ཨ་ནི་དགེ་བཤེས་ལགས་ཀྱིས་ལྷོད་ལྷོད་བྱས་ནས་སླེབས་བཞག་ན་ད་ཞབས་འདྲེན་ར་ཨ་ངོ་ག་ཚོད་ཚ་གི་ཡོད་ཤི། མི་དེ་ཚོ་སེམས་པ་སྐྱིད་པོ་ཁྱོན་ནས་ཡོད་མ་རེད། ར། འོ་འདི་བྱས་ད་ད་ལྟ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་སྐད་ཆ་གཞན་པ་ཅིག་ད་ལྟ་བསམ་བློ་འཁོར་སོང་། འདི་ཞུ་ཡ་ཡིན། ཁ་ཚིག་ནས་ལབ་དགོས་ལགས་བསམ་ནས་ཡང་འདུག་ལས་བསྡད་སོང་ར། ད་ལྟ་ཆོས་བརྒྱུད་མ་རེད། ཆོས་རིག་ལས་ཁུངས་ཀྱི་ཐོག་ནས་དགོན་སྡེ་ཁག་ལ་ཅིག་རི་སར་ཆི་འདྲ་བོ་ཅིག་བྱེད་པའི་སྐད་ཆ་ཅིག་ཡིན་ས་རེད། རི་སར་ཆི་དེ་ག་རེ་འདུག་ལབ་ན་ར། དང་པོ་ཁོ་རང་ནས་ཅིག་རི་སར་ཆི་ཊོ་པིག་ཅིག་ཡོད་ར་ད། ཉམས་ཞིབ་ག་རེ་བྱས་པ་ཡིན་ནའི་དེའི་སྒང་ལ་ཊོ་པིག་ཅིག་ཡོད་ར། ཊོ་པིག་དེ་དཔེ་གལ་ཆེན་པོ། ཊོ་པིག་དེ་སྐྱོ་དེ་གི་རེད་བ། ཨ་ནི་ཕར་ཕྱོགས་ཉམས་ཞིབ་བྱེད་མཁན་དེ་གི་ཀླད་པ་ལ་ག་རེ་ཡོད་སྐྱོ་དེ་ཀུན་སློང་དེ་ཧ་གོ་འགྲོ་གོ། ཀུན་སློང་དེ། ད་ང་འདྲ་བོ་བྱས་ན་ང་སྔོན་མ་ཀོ་ལེཇ་བྱེད་དུས་དེ་དུས་ཨེ་ཌི་སི་གི་ན་ཚ་དེ་ཐོག་ལ་ཞེ་པོ་ཅིག་ཆགས་ནས་བསྡད་ཡོད་ག་ལ་བར། སེམས་ཁམས་བྱས་ཀོ་རོ་ན་གི་དུས་ཚོད་ནང་བཞིན་དེ་དུས་ཨེ་ཌི་སི་གི་ཐོག་ལ་ཞེ་པོ་ཅིག་ཆགས་བསྡད་དུས། དེ་དུས་ངེད་ཀྱི་ལས་ཀ་དང་འབྲེལ་བ་བྱས་ནས་ངེད་ཀྱི་རི་སར་ཆི་པྲོ་ཇེཀ་དེ་ག་རེ་རེད། ཨེ་ཌི་སི་གི་ཐོག་ལ་སློབ་སྦྱོང་སྤྲད་ཡ་དེ་པི་ཡར་ཨེ་ཇུ་ཀེ་ཤན་དེ་ཡག་པོ་ཡོད་རེད་ལབ་ནས་དེ་ངེད་ཀྱི་ཧའི་པོ་ཐེ་སིས་འདྲ་བོ་ཅིག་རེད་ར། དེ་ཡོད་དུས་ཙམ་པ་ལ་ངེད་ཀྱི་པོ་སི་ཊིབ་ཐོག་ནས་བསམ་བློ་བཏང་སོང་། ད་དེ་ནང་ལོགས་ལ་དྲི་བ་བསྐྱོན་ཡིན་ནའི་རེད། ཀུ་ཨེ་ཤན་ཡིན་ནའི་རེད། ག་རེ་མོ་ག་རེ་བྱས་ནས་ངེད་ཀྱི་བཤད་རྒྱུ་དེ་བདེན་པ་རེད་དོ་མི་འདུག་པར་སེན་ཊེཇ་ག་ཚོད་ཀྱི་དྲང་པོ་དེ་འདི་འགྲིག་གི་རེད་ལབ་སོང་། དེ་ཚང་མ་ལ་ཅིག་བྱེད་དགོས་གོ་ར། དཔྱད་ཞིབ་ཅིག་བྱེད་དགོས་གོ་ར་ཡ། འདི་ངེད་ཀྱི་ལས་ཀ་དེ་པོ་སི་ཊིབ་ཀྱི་ཧའི་པོ་ཐེ་སིས་སི་ཊེཊ་མེན་ཊི་རེད་དོ། ད་ད་ལྟ་ཆོས་རིག་ལས་ཁུངས་ཀྱིས་དགོན་སྡེ་ཁག་ལ་ཉམས་ཆག་ག་ཚོད་འགྲོ་འདུག་ལབ་ནས་ཧའི་པོ་ཐེ་སིས་སི་ཊེཊ་མེན་ཊི་དེ་ཁོ་ར་དཔེ་ནེ་གེ་ཊིབ། འདི་གི་རྒྱབ་ལ་ཀུན་སློང་དེ་ག་རེ་ཧ་གོ་གི་འདུག་ཕར་ཕྱོགས་དེ་ལ་སྡུག་ཅག་ཡོད་སྐྱོ་དེ་ཚོ་སྟོན་དགོས་ལབ་ནས། མེད་ས་ལ་དུ་ཡོད་པ་བཟོ་དགོས་ལབ་ངེད་ཀྱི་ལྟ་བ་འདྲ་བོ་ཅིག་ངེད་ཀྱིས་མཐོང་སོང་ར། ད་འདི་ནང་ལོགས་ལ་ཁོ་རང་ཚོ་ཆོས་རིག་ལས་ཁུངས་ཐོག་ནས་ཅིག་ཚོགས་ཆུང་ཅིག་བཟོས་པ་རེད་ལ། ད་ཚོགས་ཆུང་འདི་ནང་ལ་སུ་ཡོད་སུ་མེད་ང་ནི་ཧ་ཡི་གོ་གི་མེད། ཆོས་བརྒྱུད་རེ་རེ་ནས་མི་གཉིས་རེ་རེ་མི་གཉིས་གཉིས་ཡིན་ན་ཅིག་ཡོད་རེད་ལབ་ཀྱི་འདུག་འདི་ག་འདྲས་སྐྱོན་ཡིན་ན་འདི་ནི་ང་ཧ་གོ་གི་མེད་ར། ཡིན་ན་ཡང་Voice of America རེད། ད་ལྟ་ཅིག་ག་རེ་རེད་ཅིག་ལ་ཨིན་ཊར་བིའུ་མ་རེད། ཆོས་རིག་ལས་ཁུངས་ཀྱི་ཨ་ནི་དྲུང་ཡིག་རེད། སེ་ཀེ་ཊ་རི་རེད། སུ་རེད་ཅིག་ལ་སྐད་ཆ་དྲིས་སོང་། ད་ལྟ་འདི་གི་ཐོག་ནས་རི་ཛལ་ཊི་ག་རེ་བྱུང་བ་རེད་ལབ་དུས་ཨ་ནི་མི་དེ་གི་སྐད་ཆ་བཤད་སྟངས་ནས་སྟབས་བདེ་བྱེད་སྟངས་ཁོ་རང་ནས་ར། ཁྱེད་ཚོས་ཀྱི་བི་ཌིའོ་ཅིག་གཟིགས་ཡོད། ལན་རྒྱབ་དུས་ནས། དྲི་བ་ལ་དཔག་པའི་ལན་རྒྱག་མི་འདུག་ཅོ་སྤེན་ཚེ་དང་གཅིག་པ་གཅིག་རྐྱང་རེད་ཤག་ཆོས་རིག་ལས་ཁུངས་ནང་ལས་ཀ་བྱེད་མཁན་མི་དེ། དྲི་བ་ལ་དཔག་པའི་ལན་རྒྱག་མི་འདུག་ར། སྤྱིར་བཏང་ནས་དྲི་བ་སྐྱོན་མཁན་དེ་སྐྱག་རྩྭ་ར་འདྲ་བོ་ཅིག་ད་འདུག་ར། དྲི་བ་སྐྱོན་སྟངས་དེ་ཁོ་རང་ཚོ་གི་དེ་ལ་ཆབ་སྲིད་ནག་པོ་དེ་ལ་ཕན་པའི་གི་དྲི་བ་འདྲ་བོ་ཞིག་སྐྱོན་འདུག་ར། ལན་རྒྱག་མཁན་དེ་ནག་པོ་བྱས། ཡིན་ནའི་དྲ་རྒྱ་ནང་ཐོན་ཡ་མ་རག་ནི་ད་མའི་ཀྲོ་ཕོན་དེ་མདུན་ལ་སླེབས་དུས་ད་ནག་པོའི་གི་རིགས་སུ་གྱུར་པ་རྙོག་དྲ་མ་ཆགས་ཡ་གི་ལན་ཅིག་རྒྱག་དགོས་གོ་ར། ལན་དྲི་བ་ལ་དཔག་པའི་ལན་མ་རྒྱག་ནས་འདུག་སྐོར་ར་རྒྱབ་བསྡད་ཅི་ཡ། ཁྱེད་རྣམ་པ་གིས་མཁྱེན་གྱི་རེད་རོ། དྲི་བ་བསྐྱོན་ན་དེ་ལ་ལན་མ་རྒྱག་ནས་སྐོར་ར་རྒྱབ་བསྡད་ཅི་ཡ། མཐའ་མ་མི་མང་མགོ་སྐོར་བཏང་ཐུབ་ཀྱི་རེད་བསམ་ཡས་འགྲོ་འདྲེ། འོ་འདྲེ་འདྲ་བོ་ཅིག་གི་སྐད་ཆ་འདྲ་བོ་འདྲེ་བྱུང་ཤག་ད། ད་ངེད་ཀྱི་རྙོག་སྐད་ཆ་དང་པོ་དེ་ག་རེ་ལབ་དགོས། ཧའི་པོ་ཐེ་སིས་ཁོ་རང་ནས་ཉམས་ཞིབ་བྱེད་དུས་དང་པོ་ཁོ་རང་ནས་སྡུག་ག་ག་རེ་བྱས་ནས་བསམ་ཡིན། སྡུག་ཅག་བཟོ་ཡས་ཀྱི་དམིགས་ཡུལ་ཡོད་པས་ལབ་དགོས། ད་ངས་ཀྱི་ང་འདྲ་བོ་ཅིག་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ཉམས་ཞིབ་འདྲ་བོ་ཅིག་བྱེད་སྙིང་བྲོ་ན། ངས་ཀྱི་སི་ཊེ་ཊི་མེན་ཊི་ག་རེ་རེད། ཧའི་པོ་ཐེ་སིས་དེ། ཆོས་བརྒྱུད་དགོན་སྡེ་ཁག་ནང་ལོགས་ལ་འགྱུར་བ་ག་རེ་འགྲོ་འདུག་ལབ་པ་ཡིན་ན། དེ་ལ་འགྱུར་བ་ཡག་ག་ཡེ་འགྲོ་ཡོད་སྲིད་ཀྱི་རེད། སྡུག་ག་ཡེ་འགྲོ་ཡོད་སྲིད་ཀྱི་རེད། ད་ཚང་མ་ལ་ཨོ་པན་འདྲ་བོ་ཅིག་ཆགས་དགོས་ར། ཡིན་ནའི་དང་པོ་ཁོ་རང་ནི་ཉམས་ཆག་ག་འདྲ་འགྲོ་འདུག་ལབ་ནི་དེ་འདྲས་ཀྱི་ཆེད་ནི་ཨ་ནི་དགོན་སྡེ་ཁག་དང་ཨ་ནི་དགོན་པ་དེ་བ་ལ་འགྲོ་འདུག་བ། དཔེ་ཐབས་སྐྱོ་བོ་རེད་ལབ་ཡིན། བྱས་ཙང་ངས་སྔོན་མ་ནས་ལབ་ཤི་ཏོ། ཆོས་རིག་གི་བཀའ་བློན་ལབ་ཡ་དེ་མི་སྐྱ་ཆོ་མེད་སྐྱོ་དེ་འདྲས་ག་རེ་བྱས་ནས་བྱེད་དགོས། དྲང་པོ་བཤད་ཡོད་ན། ངའི་གི་བསམ་པ་ལ། ཆོས་རིག་བཀའ་བློན་ལབ་ཡ་དེ་ང་ཚོས་ཀྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ནས་མི་སྣ་གཅིག་ཡོད་ན་དཔེ་དགའ་བོ་བྱུང་ས་རེད། ཆོས་རིག་བཀའ་བློན་ལབ་ཡ་དེ་བོད་སྐད་སྤུས་དག་པོ་ཤེས་མཁན། དབྱིན་སྐད་སྣ་གཅིག་མ་ཤེས་ནའི་འགྲིག་གི་འདུག་བོད་སྐད་སྤུས་དག་ཤེས་མཁན་ཅིག་དགོས་ར། ནང་པའི་ཆོས་ཀྱི་ཐོག་ལ་ལོ་30 40་བརྟག་དཔྱད་བཏང་མྱོང་མཁན་ཅིག་དགོས། དགོན་པ་ལ་ལོ་30 40 50 60་བསྡད་མྱོང་མཁན་ཅིག་དགོས་ར། བོད་རང་བཙན་ཅིག་གི་རྒྱལ་ཁབ་ཅིག་ལ་ཤ་ཞེན་ཡོད་མཁན། ཡིད་ཆེས་ཡོད་མཁན་ཅིག་དགོས། ཆོས་རིག་བཀའ་བློན་ལབ་ཡ་དེ། མི་སྐྱ། ཆོས་ཤེས་ལ་མ་ཤེས་ལ། སྐྱབས་འགྲོ་ཁས་ལེན་ལ་མ་ལེན་ལ། དེ་འདྲའི་ཆོས་རིག་བཀའ་བློན་ག་འདྲས་ཆགས། དྲང་པོ་བཤད་ཡོད་ན། དངོས་གནས་ལབ་ཀྱི་ཡོད་ད་ངེད་ཀྱིས། འོ་འདི་གི་ར། ཨ་ནི་མི་ལ་དཔའ་བའི་གི་ཉམས་ཞིབ་བྱེད་སྟངས་ཨེ་འདྲས་རེད་དོ། འདི་ནང་ལོགས་ལ་སྐད་ཆ་གཉིས་སླེབས་སོང་ར། ཉམས་ཞིབ་བྱས་ནས་ཁོང་ཚོས་ཀྱི་ག་རེ་ཧ་གོ་སོང་ཟེར་ན། ཨ་ནི། ཁ་པར་གྱི་དུས་ཚོད་དེ་ཉུང་རུ་བཏང་དགོས་འདུག་ཁ་པར་དེ་རྙོག་དྲ་རེད་ཤག་ལབ་སོང་ད། ཁ་པར་དེ། སྐད་ཆ་གཅིག་ཁ་པར་དེ་རྙོག་དྲ་རེད་ཤག་ལབ་སོང་། སྐད་ཆ་གཉིས་པ་དེ་ཚན་རིག་གི་ཐོག་ནས་ཨ་ནི་ཡར་རྒྱས་བཏང་ན་ཡག་པོ་འདུག་ལབ་སོང་ར། སྐད་ཆ་གསུམ་པ་དེ། དཔེ་ཁྲིད་དགེ་རྒན་ཚོ་ལ་ཨ་ནི་ག་རེ་ཟ། བསླབ་བྱ་རྒྱག་དགོས་ཡ་རེད། ལམ་སྟོན་བྱེད་དགོས་ཡ་དེ་ཚོ་འདུག་ལབ་སོང་། ད་ངས་དེ་ཚོ་རེ་རེ་བྱས་ནས་འགྲོ་དགོས་ར། ཁ་པར་དེ་ག་རེ་བྱས་ནས་འཁྱེར་ཆོག་མ་རེད། དེང་དུས་ཀྱི་འགྲོ་སྟངས་རོ། ངེད་ཀྱི་ཧ་གོ་ས་ལ་ཆོས་པ་མང་པོ་ཅིག་ཁ་པར་རང་གི་ཐོག་ནས་ཕར་ཚུར་ཆོས་ཕར་ཚུར་བཀྲམ་ཡ་དང་དེ་འདྲས་ཀྱི་ལས་ཀ་བྱེད་ཀྱི་འདུག་ཨ། ཁ་པར་དེ་གི་རྐྱེན་གྱིས་གོང་ས་མཆོག་གི་བཀའ་སློབ་པའི་ཉན་ཡོད་ཨོན་ལའིན། བླ་མ་མང་པོའི་གི་བཀའ་སློབ་ཉན་ཡོད་ར། ཆོས་བརྒྱུད་རྣམས་ནས་བླ་མ་མང་པོའི་གི་བཀའ་སློབ་ཉན་ཡོད། ཨ་ནི་ཅིག་སྐད་ཆ་དུས་ཚོད་གལ་ཆེན་པོ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཁ་པར་གྱི་ཐོག་ནས་ཕར་ཚུར་དེ་འབྲེལ་བ་བྱེད་དགོས། ཨ་ནི་མི་ལ་མི་གི་འབྲེལ་བ་དེ་དགོས་རེད་བ། ཨ་ནི་སྐུ་ཞབས་ལགས་རྣམ་པ་དང་ཨ་ནེ་ལགས་རྣམ་པ་ལས་སོ་སོའི་གི་ཕ་མ་སྤུན་ཀྱག་མཉམ་པོ་སྐད་ཆ་བཤད་ཀྱི་གོ་སྐབས་དེ་དགོས་ར། མི་སྐྱ་ལ་དགོས་པ་ནང་བཞིན་སྐུ་ཞབས་ལགས་རྣམ་པ་ལས་དགོས་ར། ཨ་ནི་ཁ་པར་དེ་རྙོག་དྲ་ག་འདྲ་ཆགས། འོ་འདི་བྱས་ནས་སྟར་ཀ་རྩོམ་ལ་ཨེར་ད། ར། ཆོས་རིག་གི་ལས་ཁུངས་དེ་སྟར་ཀ་རྩོམ་ལ་ཨེར། དེ་གཅིག་རེད། ད་དེ་ལན་ཏག་ཏག་རྒྱག་ཡོད་ར། གཉིས་པ་དེ་ལ། ཚན་རིག་ལ། ཚན་རིག་གི་ཡར་རྒྱས་གཏང་དགོས་འདུག་ལབ་ཟེར་ར། ངས་གཅིག་ལབ་དགོས་ར། ནང་པའི་གི་ཆོས་དེ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད་ར། ནང་པའི་ཆོས་དང་ཚན་རིག་བསྡུར་ན། ནང་པའི་ཆོས་ཡིན་མདོག་ཁ་ཡོད། ཚན་རིག་ག་རེ་ཡར་རྒྱས་གཏང་དགོས་ཡོད། དྲང་པོ་ཞིག་ཡོད་ད་ངེད་ཀྱིས། ང་སུ་གཅིག་གི་མིང་ཁས་ལེན་མེད་ར། ང་རང་གི་པར་སོ་ནལ་ཨོ་པི་ནི་ཡན་ཐོག་ནས་བྱས་པ་ཡིན་ན་ར། ང་ཚོའི་གི་དགོན་པ་དང་ཨ་ནེ་དགོན་པ་དང་ད་ལྟ་གྲྭ་པ་བཞུགས་ས་དང་ཨ་ནེ་བཞུགས་ས་རྣམ་པ་ལ། ངའི་གི་ཐོག་ནས་བྱས་པ་ཡིན་ན་ཚན་རིག་ཡིན་གཅིག་མིན་གཅིག་དགོས་ཡ་མི་འདུག་བསམ་གི་འདུག་ག་རེ་བྱས་ནས་ལབ་དགོས། ད་ལྟ་བར་དུ་ཚན་རིག་གིས་ཧ་མ་གོ་རྒྱུ་མང་པོ་ཅིག་ནང་པའི་ཆོས་ཀྱིས་སྟོན་ཚར་ཡོད། དཔེར་ན་ཆ་བཞག་ན་དེང་སང་འགྲོ་དང་འགྲོ་བཞིན་པ་སོ་ལབ་ཡ་དེ་ག་ནས་བྱུང་སྐོར་ལབ་ཤི་ཏོ། ང་ཚོ་བོད་པ་ཡིན་ན་སི་པརམ་དང་ཨོ་ཝམ་དེ་གཉིས་གཉིས་མཉམ་དུ་བྱས་ནས་འདུག་ཐུག་པའི་གི་དེ་ལ་སི་པཱག་ཅིག་ཡོང་དུས་དེ་དུས། A soul has entered ར། འོ་འདི་ལབ་དགོས་ར། དེ་ནས་མི་ལབ་ཡ་དེ་འདུག་རེད་ལབ་དགོས་ར། ཚན་རིག་གི་ཐོག་ནས་ད་ལྟ་ལེ་བོ་རི་ཊོ་རི་ནང་ལོགས་ལ་ཁོང་ཚོས་ཀྱི་ད་དུང་དཔྱད་པ་བྱེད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 ་བཞིན་མཐའ་མ་དེ་ལ་ཁོང་ཚོས་ག་རེ་ལབ་རེད། སི་པརམ་དང་ཨོ་ཝམ་དེ་གཉིས་ཀྱི་ཐུག་པའི་གི་དུས་ཚོད་དེའི་གི་སྐབས་སུ་དུས་ཚོད་ཐུང་ཐུང་ཞིག་ནང་ལ་གློག་འདྲ་བོ་ཅིག་འབར་གྱི་འདུག་ལབ། ད་ལེ་བོ་རི་ཊོ་རི་ནང་ལོགས་ལ། ད་དེ་ནང་པའི་ཆོས་ཀྱི་སྔས་མ་ནས་སྐད་ཆ་བཤད་ཚར་རྒྱུ་རེད་ད། ལོ་2500་སྔས་ནས་བཤད་ཚར་རྒྱུ། ད་ལྟ་ཚན་རིག་གི་ལེ་བོ་རི་ཊོ་རི་ནང་གཅིག་བྱས་ནས་བསྡད་ཡོད་རེད། ད་ང་ཚོའི་གི་ནང་པའི་ཆོས་སྦྱང་མཁན་གྱི་མི་སྣ་རྣམ་པ་ལ་ཚན་རིག་བསླབ་དགོས་ཡ་འདུག་གས། སྦྱང་འདོད་ཡོད་ན་སོ་སོ་དམིགས་བསལ་ཟུར་ལ་སྦྱང་གི་རེད་ར། ཡིན་ནའི་ངའི་གི་བསམ་ཚུལ་ལ་ར། ནང་པའི་ཆོས་ལབ་ཡ་དེ་དེ་འདྲའི་གི་གཏིང་ཟབ་པོ། རྒྱ་ཆེན་པོ། གལ་ཆེན་པོ་ཡིན་དུས། དུས་ཚོད་མི་ལ་དུས་ཚོད། Limited time། དུས་ཚོད་སྐུ་ཞབས་ལགས་དང་ཨ་ནེ་ལགས་རྣམ་པ་ལ་ཆུ་ཚོད་24་ལས་ལྷག་ག་ཡོད་མ་རེད། འདི་མེད་དུས་ཙམ་པ་ལ་ཆུ་ཚོད་24་ནང་ལོགས་ལ་ཟ་དགོས་རེད། བཏུང་དགོས་རེད། གཟུགས་པོ་འཁྲུད་དགོས་རེད། འཕྲོད་བསྟེན་བྱེད་དགོས་རེད། གཉིད་ཁུག་དགོས་རེད། ཨ་ནི་དུས་ཚོད་གཅིག་ལ་ཡི་གེ་སྦྱང་དགོས་རེད། ད་ལྟ་སོ་སོའི་གི་སྦྱང་དགོས་ཡ་དེ་དེ་འདྲའི་ཚད་མཐོ་པོ་ཡིན་དུས་གཞན་པ་ལ་ལག་པ་འཆང་དགོས་ཡ་འདུག་གས། ངའི་གི་བསམ་ཚུལ་ཡིན། ད་ནོར་ཡོད་ན་ད་མི་རེ་ལ་སོ་སོ་སོའི་གི་བསམ་ཚུལ་ལོགས་ཀ་ལོགས་ཀ་ཡོད་རེད། ང་འདྲ་བོ་བྱས་ན་རེད་བ། ང་ཚོའི་གི་གྲྭ་ཚང་ཁག་དང་ཨ་ནེ་དགོན་པ་ཁག་ནང་ལོགས་ལ་ཚན་རིག་ལ་ནི་དམིགས་བསལ་བསླབ་དགོས་ཡ་མི་འདུག་བསམ་གི་འདུག་ང་ཚོ་འདྲ་བོ་བྱས་ན་ཚན་རིག་སྦྱང་རྒྱུ་ར་ང་ཚོ། Normal school system ལ་འགྲོ་རྒྱུ་དེ་ཚོ་ཚན་རིག་དེ་གི་ད་ལྟ་བར་དུ་ག་རེ་ཕན་སོང་། ནང་པའི་ཆོས་ཀྱིས་ཕན་གྱི་འདུག་ཨ། དྲང་པོ་བཤད་པ་ཡིན་ན། འོ་འདི་བྱས་ནས་ཚན་རིག་ལ་ཡར་རྒྱས་གཏང་དགོས་འདུག་ལབ་ཡ་དེ་ང་དེ་ལ་རང་ཡ། I give a big zero ར། ག་རེ་མཉམ་ཤེས་སྐྱག་ཙར་དེ་ཚོ། འོ་འདི་གཉིས་བྱས། དེ་ནས་གསུམ་པ་དེ་ངེད་ཀྱིས་ག་རེ་ལབ་སོང་། ངས་ཚན་རིག་ཙམ་ར་ཨ་ནི། དགོན་སྡེ་ཁག་ནང་ལོགས་ལ་ར། སྐུ་ཞབས་ལགས་དང་ཨ་ནེ་ལགས་རྣམ་པ་སྐད་གཞན་པ་མ་ཤེས་ནས་བོད་སྐད་དེ་སྤུས་དག་ཅིག་ཤེས་ན་ད་ག་རང་གི་ཙམ་གྱིས་འགྲིག་གི་རེད། ད་དཀོན་མཆོག་ལ་བོད་པའི་གི་སྐད་ཡིག་དེ་དཔེ་ཕྱུག་པོ་རེད་ར། བོད་པའི་གི་བོད་སྐད་མ་ཤེས་ན་ག་འདྲས། དངོས་གནས་བྱས་ན་ད་ལྟ་སྤྱི་འཐུས་ཡོད་རྒྱུ་དང་ཅིག་བོད་གཞུང་ནང་ལོགས་ལས་ཀ་བྱེད་ཀྱི་ལབ་རྒྱུ་ཚང་མ་ལ་བོད་པའི་བོད་ཡིག་སྤུས་དག་རྐྱང་རྐྱང་ལ་མ་ཤེས་གོ་སྐབས་མ་སྤྲད་ན་ཡག་པོ་ཡོད་རེད་བསམ་གྱི་འདུག་བོད་པ་ཅིག་ཡིན་ལབ་ནས་བོད་གཞུང་གི་ས་ཆ་ཅིག་ཟིན་ནས་བསྡད་ཀྱི་ཡོད་ན། བོད་ཡིག་སྤུས་དག་ཅིག་དགོས་འདུག་སྐད་གཞན་པ་མེད་ནའི་འགྲིག་གི་འདུག་ར། ཇ་པན་འདྲ་བོ་ཅིག་ཡིན་པ་ཡིན་ན་ཨིན་ཇི་ཐ་ལོ་ཐོན་པོ་ཅིག་ཤེས་ཀྱི་ཡོད་ནའི་ཁོང་ཚོའི་གི་མི་དེ་རྒྱལ་ཁབ་གཞན་པ་ལ་ག་པར་འགྲོ་ནའི་སོ་སོའི་གི་སྐད་ལ་གུས་ཞབས་དང་སྤོབས་པ་གི་ཐོག་ནས་ནི་ཊ་རན་སི་ལེ་ཊར་ཅིག་ཁྲིད་འགྲོ་གི་རེད། ཊ་རན་སི་ལེ་ཊར་ཅིག་ཁྲིད་ནས་འགྲོ་གི་རེད། འགྲིག་འདུག་ཨ། སྐད་ཡིག་དེ་ཡིན་གཅིག་མིན་གཅིག་ག་ལབ་དགོས་རེད། ཨིན་ཇི་ཡིན་གཅིག་མིན་གཅིག་ཤེས་དགོས་དེ་ནི་མི་འདུག་ཨ། མགོ་ཚོས་ན་ཡིན་པ་ཆ་བཞག་ཞིག་ནས་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད་ད། བོད་ཀྱི་ཆབ་སྲིད་ལ་ལས་ཀ་བྱེད་ན་རེད་བ། Number one། ཀུན་སློང་། བོད་དང་བོད་མིའི་གི་ཆེད་དུ་ལས་ཀ་བྱེད་ཀྱི་ལས་ཤིག་ད། ལུང་པ་གཞན་པ་གཡུག་བཞག་ཤིག་རྒྱ་ནག་ལ་ཕར་དཔེ་ལེགས་ཤག་གཡུག་བཞག་ཤིག་དང་པོ་སོ་སོའི་གི་བོད་མི་ས་ཡ་6་ལ་ནི་བདེ་སྡུག་ལ་ཡ་བྱེད་མ་ཐུབ་ན་རྒྱ་མི་རྒྱལ་ཁབ་གཞན་པ་ཅིག་ལ་ག་འདྲས་ཡ་བྱེད་ཀྱི། སོ་སོའི་ནང་མི་སོ་སོའི་སྤུ་གུ་ལ་ལྟོ་སྤྲད་མ་ཐུབ་ན་གྲོང་པའི་གི་སྤུ་གུ་ལ་ག་འདྲས་ལྟོ་སྤྲད་ག་འགྲོ་གི། སྨྱོན་པ་འགྲོ་ར། ཨིན་འདྲའི་བསམ་བློ་འཁོར་ཡིན་ན། འོ་འདི་འདྲ་བོ་བྱས་ནས་ར། བོད་ཀྱི་གཞུང་ལ་ལས་ཀ་བྱེད་མཁན་གྱི་སྤྱི་འཐུས་ཅིག་སླེབས་ན་དང་པོ་སོ་སོའི་གི་རྒྱལ་ཁབ་དེ་ནས་སོ་སོའི་གི་མི་རིགས་དེ་གཉིས་གཉིས་ལ་ཅིག་དེ་གཉིས་གཉིས་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ལབ་ནས་སྙིང་སྟོབས་ཡོད་མཁན་གྱི་མི་ཅིག་དགོས་རེད་ར། དེ་ second condition བོད་ཡིག་སྤུས་དག་ཅིག་དགོས། སྐད་ཡིག་གཞན་པ་དགོས་ཡ་ཡོད་མ་རེད། ཡོད་ན་ལེགས། མེད་ནའི་བོད་ཡིག་ད་ག་རང་ཧྲ་ཏག་ཏག་ཡོད་ན་རེད་བ། འདི་ལས་གཟི་བརྗིད་ཆགས་ཡོད་མ་རེད། ར། བྱས་ཙང་སྐད་ཡིག་ཐོག་ལ་ཅིག་མཐོང་ཆུང་བཏང་ཡ་དེ་བཞག་ཤོག་ལབ་ཡིན་ར། དེ་ནས་སྐད་ཆ་གཅིག་ག་རེ་ལབ་སོང་། དེ་སྐད་ཡིག་གཞན་པ་གི་སྦྱང་ཡའི་ཐོག་ལ་ཅིག་སྐད་ཆ་འདྲ་འདྲ་ལབ་ས་དེ་ང་ད་མཉམ་དུ་འཕྲོས་ནས་མཉམ་དུ་ལབ་ཚར་ཡིན། ད་ག་རང་རེད།